This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་གནང་བའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11པའི་ཚེས་13དང་ཕྱི་ལོ་2025ལོའི་སྤྱི་ཟླ་དང་པོའི་ཚེས་11རེས་གཟའ་སྤེན་པའི་སྔ་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་བཞིན་གཡུ་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བ་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་ལེ་ཚན་ཁག་གཤམ་ལ་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་དང་། དེ་བཞིན་བེ་ལ་ཀུ་པེ་ལུགས་བསམ་གཞིས་ཁོངས་ཀྱི་བོད་མི་དགུང་ལོ་80ཡན་གཙོས་པའི་ཕྱི་ནང་དད་ལྡན་པ་300བརྒལ་བ་ཞིག་ལ་ཟུར་མཇལ་བསྩལ་བའི་སྐོར་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། སི་ཀོཊ་ལན་གྱི་གྲོས་ཚོགས་ཀྱི་ལྗང་ཁུ་ཚོགས་པ་དང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་བཅས་ནས། དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་ཟུར་པ་ཧྥ་ར་སི་བསོད་ནམས་ཚེ་རིང་ལགས་ཀྱིས་ལོ་མང་བོད་དོན་ཕྱག་ལས་གནང་བར་ངོས་འཛིན་ཞུ་བའི་གྲོས་གཞི་ཞིག་འདོན་སྤེལ་གནང་འདུག་འདིའི་ཐད་དབྱིན་ལན་བོད་ཀྱི་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་ཅན་ལགས་སུ་གནས་འདྲི་ཞུས་ནས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་དགེ་རྒན་རྣམས་ཀྱིས་རང་གི་སློབ་ཚན་ལ་སྦྱངས་པ་ཙམ་དུ་མ་ཟད། སློབ་ཚན་དེ་དག་བོད་ཀྱི་སྐད་ཡིག་ཐོག་སློབ་ཁྲིད་ཐུབ་དགོས་གལ་ཆེན་པོ་ཡིན་ཞེས་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ཀྱིས་གསུངས་པའི་སྐོར་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་གླེང་མོལ་གྱི་ལེ་ཚན་ནང་། བོད་རིགས་བུད་མེད་ཤེས་རབ་ལྷ་མོ་དབང་ལྡན་ལགས་དང་མཉམ་དུ་ལོ་ངོ་20ལྷག་རིང་ཨ་རིའི་དམག་མིའི་ཁོངས་སུ་ཞབས་ཞུ་ཞུས་པའི་ཉམས་མྱོང་སོགས་ཀྱི་སྐོར་ལ་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་མ་ཞུས་གོང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་དང་། དེ་བཞིན་སྦེལ་ཀོབ་ལུགས་བསམ་གཞིས་ཁོངས་ཀྱི་བོད་མི་དགུང་གྲངས་80ཡན་གཙོས་པའི་ཕྱི་ནང་གི་དད་ལྡན་མི་མང་300བརྒལ་བར་མཇལ་ཁ་བསྩལ་གནང་མཛད་པའི་སྐོར། ས་གནས་ནས་པད་མ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་དང་། དེ་བཞིན་སྦེལ་ཀོབ་ལུགས་བསམ་གཞིས་ཁོངས་ཀྱི་བོད་མི་བགྲེས་སོང་དགུང་ལོ་80ཡན་ཆད་ཀྱིས་གཙོས་པའི་ཕྱི་ནང་དད་ལྡན་པ་300བརྒལ་བ་ཞིག་ལ་ཟུར་མཇལ་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་10ཉིན་གྱི་ཞོགས་པ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་གནམ་དམག་དམག་དཔོན་ཨེར་མར་ཤལ་ནཱ་གེཤ་ཀ་པུར་ལགས་དང་། རྒྱ་གར་གྱི་ས་གནས་ཤིང་ནགས་སྡེ་ཚན་གྱི་འགོ་འཛིན་སི་མ་ལགས་དང་། དེ་བཞིན་ཤྲི་ལང་ཀར་གནས་བཞུགས་གནང་མཁན་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་དྲུང་ཆེ་གཞོན་པ་ཌོག་ཊར་དྷར་མེན་དྲ་པོ་ཁེ་ལགས་བཅས་ལ་མཇལ་ཁ་བཀའ་དྲིན་ཆེ་གནང་མཛད་ཅིང་། སི་མ་ལགས་དང་དེ་བཞིན་ཤྲི་ལང་ཀ་ནང་གནས་བཞུགས་གནང་མཁན་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་དྲུང་ཆེ་གཞོན་པ་ཌོག་ཊར་དྷར་མེན་དྲ་པོ་ཁེ་ལགས་བཅས་ལ་མཇལ་ཁ་བཀའ་དྲིན་ཆེ་གནང་མཛད་ཅིང་། ཌོག་ཊར་དྷར་མེན་དྲ་པོ་ཁེ་ལགས་ཀྱིས་གསུང་ཡ་ལ། ཁོང་ལ་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཟུར་མཇལ་སྐལ་བཟང་གོ་སྐབས་ཐེངས་མང་ཐོབ་མྱོང་ཡོད་ཅིང་། ད་ལན་ཁོང་ནས་ཤྲི་ལང་ཀ་ནང་སེམས་བསྐྱེད་གླིང་ཞེས་པ་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་ཤེས་ཡོན་བརྗེ་ལེན་གྱི་བསྟི་གནས་ཤིག་གསར་འཛུགས་ཀྱིས་ཟླ་བ་འདིའི་ཟླ་མཇུག་གི་ནང་དབུ་འབྱེད་གནང་རྒྱུའི་གོང་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་བྱིན་རླབས་གནང་བའི་གསོལ་འདེབས་ཞུས་རྗེས། ད་ལན་དམིགས་བསལ་མཇལ་ཁ་ཞུ་སྐབས་བཅར་བ་ཞིག་ཡིན་པ་གསུངས་གནང་བྱུང་། His Holiness was very happy to hear these things and we ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལས་གཞི་དེ་གསན་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞིང་། མགོན་པོ་གང་ཉིད་ཀྱིས་རྒྱུན་ལྡན་བཀའ་སློབ་གནང་བ་ལྟར། འཛམ་གླིང་ཞི་བདེ་གནས་ཤིང་ནང་པ་ཕན་ཚུན་བར་མཐུན་སྒྲིལ་དགོས་པའི་བཀའ་སློབ་གནང་བ་ལྟར། ཁོང་རྣམ་པའི་ས་གནས་སུ་དེ་ལྟར་གནང་ཞུས་པའི་འགྲེལ་བརྗོད་གནང་བྱུང་ལ། གཞན་ས་གནས་བོད་མིའི་བགྲེས་སོང་མཇལ་ཁ་ཐོབ་མཁན་ཁོངས་སུ་བསམ་སྐྱིད་དབང་རྒྱལ་ལགས་དང་། ཨ་མ་ཚེ་དབང་སྒྲོལ་མ་ལགས། དེ་བཞིན་ཨ་བུ་འཆི་མེད་ལགས་དང་ཨུ་རྒྱན་ཚེ་རིང་ལགས་བཅས་ལ་དེ་སྔ་གོང་ས་མཆོག་གི་ཟུར་མཇལ་ཐེངས་མང་ཐོབ་མྱོང་ཡོད་ན་ཡང་། ད་ཆ་མགོན་པོ་གང་ཉིད་སྐུ་ན་བགྲེས་སུ་ཕེབས་ཀྱི་ཡོད་དུས། མཇལ་ཁའི་གོ་སྐབས་ཐོབ་པར་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་གྱིས་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་སྐོར་གསུངས་གནང་བྱུང་། ད་རིང་ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས། དེ་ཞུ་དུས་ཙམ་ནས་ད་མཇལ་ཁ་རག་ཡག་དེ་དཀོན་པོ་འདྲ་བོ་ཡིན་དུས་ཙམ་ད་རིང་དཔེ་བསོད་ནམས་རེད་བསམ་པའི་སྐྱིད་པོ་དང་ སེམས་ཚོར་ཡག་པོ་ཞེ་པོ་བྱུང་ལ། ད་གཞན་དག་གང་ཡང་ཞུ་བ་མེད། ད་བོད་གཞིས་བྱེས་མཉམ་འཛོམས་ཡོང་བ། བོད་པའི་བདེན་པ་མྱུར་དུ་གསལ་བའི་སྨོན་ལམ་ཞུ་བ་དང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་དུ་བརྟན་པའི་སྨོན་ལམ་ཞུ་བ། འོ་དེ་འདྲ་ཅིག་ཡིན། ལགས་སོ། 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 བཀའ་དྲིན་ཆེ། ལགས་ཐུགས་རྗེ་ཆེ། དཔེ་མ་སྲིད་སྐལ་བ་བཟང་པོ་རེད་ཟེར་ད། དངོས་གནས་དྲང་ད་ང་ར་ད་རིང་དང་མཇལ་ཁ་ཐེངས་ལྔ་ཡིན། ད་ད་རིང་ང་དཔེ་ཁོ་རི་ཞལ་རས་དེ་ཚོ་མཇལ། ཡིན་ན་ང་ཁ་ན་ནིང་རྡ་རམ་ས་ལ་འགྲོ་ཡིན་པ། མཇལ་དཔེ་མ་ཡག་པོ་བྱུང་། སྐུ་པར་དེ་ཚོ་ཕུ་ར་ང་ར་ནང་ལ་ཡོད། སྔོན་མ་དེ་ལས་འབྲས་སྤུངས་ལ་ལམ་རིམ་ཞུ་དུས་ལས། ཨ་ནི་དེ་དུས་ཁོང་རའི་སྐུ་པར་མཉམ་དུ་སྒྲོན་ནས་ཨ་མདོ་ཡོད། ད་དེ་རིང་དཔེ་མ་སྲིད་ང་ཡག་པོ་བྱུང་། སྨོན་ལམ་འགྲོ་ཧ་རྒྱ། སྨོན་ལམ་ད་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་དུ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་བར་ཆད་མ་ཡོང་། ཨ་ནི་བོད་རང་བཙན་ཐོབ་ང་ཚང་མ་ཐམས་ཅད་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་ཤོག་ཟེར་སྨོན་ལམ་བྱས། ད་མཇལ་ཁ་ཡག་པོ་དཔེ་མ་སྲིད་པ་ཞལ་ངོ་མཐོང་པ་འདུག་ད་དཔེ་མ་སྲིད་མཇལ་ཁ་ཡག་པོ་ཐོབ་དེ་ཀོ་ཟེར་རེད། ད་སྨོན་ལམ་ཅིག་རྒྱལ་བ་རིན་པོ་ཆེ་ཅིག་ཚེ་ད་དགོང་གི་དཔོན་པོ་ཕྱི་མ་གི་བླ་མ་ད་ཅིག་སྐུ་ཚེ་བརྒྱ་ཚེ་བརྟན་པ་ཞུ་སེ་སྨོན་ལམ་བཞག་ཡིན་ཀོ་ཟེར་རེད། ལས་འདི་ངེད་ལ་སྐྱབས་མགོན་ཆེ་མཇལ་ཁ་མང་པོ་ཞུ་མྱོང་ཡོད་ག་འདྲ་ཡོད། མཇལ་ཁ་མང་པོ་ཞུ་མྱོང་ཡོད། དུས་འཁོར་དབང་ཆེན་ཚར་གསུམ་ཙམ་ཐོབ་མྱོང་། དེ་རེད། རྡ་རམ་ས་ལ་ཐེངས་མ་གཅིག་ཙམ་མཇལ་ཡིན། ཐེངས་མ་མང་པོ་དེ་ཁ་ཉིན་ཨ་མི་རི་ཀ་ནས་མཇལ་ཡིན། མཇལ་ཁ་དཔེ་ཡག་པོ་རག་སོང་། སྨོན་ལམ་དུ་གང་སྐྱོན་པས། སྨོན་ལམ་རྒྱག་ཡིན་ད། སོ་སོ་འདི་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་ཕྱག་ལས་ག་རེ་གནང་ན་དེ་དོན་དག་འགྲུབ་པ་དང་། ཨ་ནི་དཔེ་དགུང་ལོ་ཁྲི་ཕྲག་དུ་བརྟན་པ་ཤོག་ཟེར་སྨོན་ལམ་རྒྱག་ཡིན། འདི་ངེད་ལ་མཇལ་ཁ་མང་པོ་ཞུ་མྱོང་ཡོད། རག་མྱོང་རག་མྱོང་རག་མྱོང་། འདི་མ་སེ་ར་དུ་བ་དཔེ་རྒྱལ་བ་རིན་པོ་ཆེ་སྲིད་ཞི་བཞག་པ་ཅིག་གདན་འདྲེན་བྱེད་མཁན་ཡིན། གཞན་དཀོན་མཆོག་ཆོས་སྒྲོན་ལགས་སུ་ཁོང་གི་ཨ་མ་བགྲེས་སོང་བདེ་སྐྱིད་ལགས་ཀྱིས་རོགས་པ་བྱས་ཏེ་ད་ལན་ཁོང་ལ་གཟུངས་མཇལ་ཐེངས་དང་པོ་ཐོབ་པར་དགའ་ཚོར་གྱིས་མིག་ཆུ་བཏང་གནང་གི་འདུག་པ་མ་ཟད། ཁོང་གི་ཨ་མ་བདེ་སྐྱིད་ལགས་སུ་ཡང་གོང་ས་མཆོག་གི་མཇལ་ཁ་ཐོབ་པར་ཐུགས་དགྱེས་ཚོར་ཆེན་པོས་མིག་ཆུ་བཏང་གནང་གི་འདུག་ད་རེས་རྒྱལ་བ་རིན་པོ་ཆེ་ནས་དཔེ་མི་སྲིད་དགའ་པོ་བྱུང་། དེ་འདྲ་ང་ནི་བཅར་བ་བྱུང་བྱ་ཐེངས་མ་དང་པོ་ཡིན། སྔོན་མ་རྒྱང་མཇལ་རག་མྱོང་ར། དངོས་གནས་ཁོང་སྐུ་ཚེ་བར་ཆད་ཁྱོན་ནས་མ་ཡོང་པ་ཤོག་བསམ་ནས་སྨོན་ལམ་བརྒྱབ་ཡིན། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། མཇལ་ཁ་དཔེ་མི་སྲིད་ཡག་པོ་འདུག་ང་དེ་ཨ་མ་ལགས་མཉམ་དུ་ཧེལ་པར་བྱས་ནས་རག་སོང་། གཞན་རག་ཡའི་གོ་སྐབས་མི་འདུག་བ། འདི་ཉིན་ནས་མཇལ་ཁ་འདི་རྒྱང་མཇལ་རག་མྱོང་ར། ཨ་ནི་འདི་ད་རེས་མ་ཤེས་བྱ་བ་བྱེད་བྱ་དེ་འདྲ་རག་མ་མྱོང་། ཡག་པོ་བྱས་ནས་སྔོན་མ་དེ་མ་བྱོས། སྨོན་ལམ་ཁོང་གི་སྐུ་ཚེ་ལ་བར་ཆད་ཁྱོན་ནས་མ་ཡོང་བ་ཤོག་ལ། ཨ་ནི་བླ་མ་སྐུ་ཚེ་རིང་པོ་བཞུགས། ཨ་ནི་འཛམ་བུ་གླིང་ཞི་བདེ་ཡོང་བའི་སྨོན་ལམ་ཡིན། ཨ་མ་ལགས་ག་རེ་གསུང་ཡས། ད་ང་ཤི་ཡོད་མེད་ས་སྐྱ་སྐུ་ཚེ་ཞབས་པད་འཛམ་གླིང་ཞི་བདེ་བོད་མི་མང་དེ་ཡ་སངས་རྒྱས་ཤོག་བར་ཡ་བ་ཤོག་བོད་གྲོང་ཉེ་དེ་སངས་རྒྱས་སྐུ་ཚེ་ཞབས་པད་བརྟན་པ་ཤོག་མི་མང་ཡིན་དེ་དོན་དག་དེ་སངས་རྒྱས་སྐུ་ཚེ་ཞབས་པད་འཛམ་བུ་གླིང་བོད་ཚང་མ་གངས་ཅན་ཚང་མ་དེ་ཡོང་བ་ཤོག་ཞུ་གི་ཡོད། ད་དེ་མ་གཏོགས་ཞུ་ཡ། དེ་བཞིན་ཨ་རིའི་ཀེ་ལི་ཧྥོར་ནི་ཡ་ནས་དབང་ཕྱུག་ལགས་དང་དབྱངས་ཅན་ལགས་རྣམ་གཉིས་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་ཀྱི་ནང་གུང་སེང་ཕེབས་པ་དང་སྟབས་འཁེལ་ནས་གོང་ས་མཆོག་གི་མཇལ་ཁའི་གོ་སྐབས་ཐོབ་པར་ཧ་ཅང་དགའ་ཚོར་གྱིས་མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་པའི་སྨོན་འདུན་གནང་གི་འདུག་དེ་རིང་རྒྱལ་བ་རིན་པོ་ཆེ་འདུག་མཇལ་ཁ་དཔེ་མ་སྲིད་ཡག་པོ་བྱུང་སོང་། དཔེ་དགའ་ཚོར་བྱུང་། ཨ་ནི་གཅིག་ག་རེ་བར་ད་རྒྱལ་བ་རིན་པོ་ཆེ་དུས་རྒྱུན་དུ་གསུངས་བསྡད་ལ་ནི་བྱམས་སྙིང་རྗེ་དང་བྱང་ཆུབ་སེམས་དཔའ་དང་སྟོང་ཉིད་ཀྱི་དོན་དེ་འདྲའི་གི་ཐོག་ནས་སྨོན་ལམ་ཐོབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་ཡིན་ལགས། ཨ་མ་ཧ་ལས་ཡ་དཔེ་སྐྱིད་པོ་བྱུང་། དགའ་པོ་ཞེ་པོ་བྱུང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཞལ་རས་མཇལ་བ་དང་དེ་རེད་ད། དཔེ་བཟང་པོ་ཐང་པོ་དཔེ་ཡག་པོ་འདུག་ཞེ་པོ་ཅིག་དགའ་སོང་། ཁ་ཐུག་ཡ་ག་ལེ་ལྟ་ཕེབས་མ་སོང་། མཇལ་ཕེབས་མ་སོང་། ཨ་ནི་ཁོང་ཚོ་པར་རྒྱག་དགོས་རེད་ཡ་མཇལ་ཡ་མཇལ་བ་དང་ཨ་མ་ཧང་སང་ཡ་དཔེ་མ་སྲིད་དུ་དཔེ་ཚོར་བ་དཔེ་ཡག་པོ་བྱུང་། ཡང་སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་གསུངས་པ་བྱས་ན། སྦེལ་ཀོབ་གཞིས་ཁོངས་ཀྱི་རིས་མེད་ཆོས་སྡེ་ཁག་གི་དགེ་འདུན་པ་དགུང་ལོ་80་ཡན་ཆད་ལ་རིམ་པས་མཇལ་ཁ་བཀའ་དྲིན་ཆེ་གནང་མཛད་རྒྱུ་མ་ཟད། ད་དུང་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་བོད་མི་བགྲེས་སོང་དགུང་ལོ་80་ཡན་ཆད་ལ་ཡང་མཇལ་ཁ་བཀའ་དྲིན་ཆེ་གནང་མཛད་རྒྱུ་ཡིན་པའི་འགྲེལ་བརྗོད་གནང་བྱུང་། ད་རིམ་པས་ད་ལྟ་ཧུན་སུར་བྱས། ཀོ་ལེ་གྷལ་བྱས། མོན་གྷོ་བྱས། ཨ་ནི་དགུང་ལོ་80་དང་དེའི་ཡན་འདབ་དེ་གའི་དེ་ལ་ཡ་མཇལ་ཁའི་འདུག་གོ་སྐབས་ཡོད་རེད། འདི་མཉམ་དུ་ལ་ནད་པ་བྱས། ཨ་ནི་རྒས་འཁོགས་བྱས། དེ་མིན་གོང་ས་མཆོག་ས་གནས་སུ་སྐུ་ལྷོད་བཞུགས་གནང་རྒྱུ་ལས་ད་ལྟའི་ཆར་ཐུགས་གཏན་འཁེལ་བའི་མཛད་འཆར་གང་ཡང་མེད་སྐོར། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་མུ་མཐུད་གསུངས་གནང་བྱུང་། ཡང་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་སྒྲོལ་མ་ལྷ་མོ་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡིན། དིང་རིའི་ས་ཡོམ་ཁྲོད་གྲམ་མཚོ་ས་གནས་གཅིག་པུའི་ནང་མི་གྲངས་100་ལྷག་རྐྱེན་འདས་ཕྱིན་ཡོད་པ་ས་གནས་བོད་མིས་བརྗོད་བཞིན་འདུག་ ཕྱི་ཚེས་10ནི་བོད་ནང་གི་དིང་རི་དང་ཉེ་འཁོར་ས་ཁུལ་མང་དག་ཅིག་ལ་ས་ཡོམ་རྐྱེན་གྱིས་གོད་ཆག་དང་གནོད་འཚེ་ཐེབས་ནས་ཉིན་གྲངས་བཞི་པ་འདི་ཆགས་ཀྱི་ཡོད་པ་དང་། ཕྱི་ཚེས་9ཉིན་རྒྱ་ནག་གཞུང་འབྲེལ་གཞིས་ཀ་རྩེ་དིང་རི་རྫོང་གི་གསར་འགྱུར་ཡོངས་གྲགས་དང་འབྲེལ། ཐེངས་འདིའི་ཚད་རིམ་7.1ཅན་གྱི་ས་ཡོམ་ཁྲོད་གནོད་འཚེ་ཕོག་པའི་མི་གྲངས་60000ལྷག་བྱུང་ཡོད་པའི་སྐོར་བསྒྲགས་སོང་བ་ལས། རྐྱེན་འདས་ཕྱིན་པའི་གྲངས་ཀ་འདི་མུ་མཐུད་126ཡིན་པ་བཀོད་འདུག་ན་ཡང་། དིང་རི་རྫོང་གྲམ་མཚོ་ཤང་ནས་ཡིན་པའི་ཡུལ་མི་ཞིག་ནས། ཐེངས་འདིའི་ས་ཡོམ་དང་འབྲེལ་བའི་གྲམ་མཚོ་གཅིག་པུ་ནས་མི་གྲངས་100ལྷག་རྐྱེན་འདས་སུ་ཕྱིན་ཡོད་པའི་སྐོར་དྲ་ལམ་བརྒྱུད་བསྒྲགས་བཞིན་འདུག་ལ། ཡང་རྒྱ་གར་ནང་གནས་སྡོད་ས་ཡོམ་བྱུང་ཁུལ་དུ་འབྲེལ་ཡོད་ཅིག་ནས། གྲམ་མཚོ་ཤང་གི་ནང་ནས་ས་ཡོམ་སྡུག་ཤོས་མགུ་རིང་གྲོང་ཚོ་ཡིན་པ་ལས། གྲོང་ཚོ་ཆུང་ཆུང་དེ་གཅིག་པུའི་ནང་མི་གྲངས་30ལྷག་རྐྱེན་འདས་སུ་ཕྱིན་ཡོད་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། འདི་ཚེས་10ཉིན་བོད་ནང་གི་དིང་རིའི་ས་ཡོམ་གོད་ཆག་ཁྲོད་རྨས་སྐྱོན་བྱུང་བའི་གྲངས་ཀ་337དང་སྨན་ཁང་ནས་ཐོན་པའི་མི་གྲངས་246ཡོད་པ་རྒྱ་ནག་གཞུང་འབྲེལ་གོ་ལའི་དུས་བབ་ཀྱིས་སྤེལ་ཡོད་པ་དང་། གྲངས་ཐོ་དེ་ནི་རྒྱ་ནག་གཞུང་གིས་ས་ཡོམ་ཁྲོད་རྨས་སྐྱོན་བྱུང་བ་མི་གྲངས་188ལས་ལྡབ་གཅིག་ཙམ་གྱིས་མང་བ་ཆགས་ཡོད་ན་ཡང་། རྒྱ་ནག་གཞུང་འབྲེལ་ངོས་ནས་མི་སྣ་རྐྱེན་འདས་ཀྱི་གྲངས་ཐོ་མུ་མཐུད་126ཡིན་པ་བཀོད་འདུག་བོད་ཀྱི་རྒྱལ་ས་ལྷ་སར་གནས་སྡོད་འབྲེལ་ཡོད་བོད་མི་ཞིག་ནས། ད་ལྟའི་ཆར་མི་སྣ་རྐྱེན་འདས་ཀྱི་ཁ་གྲངས་སོགས་ལ་ཚང་མས་དོགས་གཞི་ཡོད་ན་ཡང་། ཚང་མས་ཚོད་དཔག་ཙམ་ལས་ཤེས་རྟོགས་བྱུང་ཐབས་མེད་པའི་སྐོར་བརྗོད་བྱུང་ལ། ཡང་རྒྱ་གར་དུ་གནས་སྡོད་ས་ཡོམ་ཁུལ་དུ་འབྲེལ་ཡོད་བོད་མི་ཞིག་ནས། ས་ཡོམ་བརྒྱབ་རྗེས་ཡུལ་མི་ཚོ་ཕན་ཚུན་གྲོང་སྡེ་ཁག་ཏུ་གཏོང་གི་མེད་པར་བཀག་སྡོམ་བྱས་ནས་ཡོད་པ་དང་། ནང་ལ་འབྲེལ་བ་བྱེད་ཐུབ་སོང་ན་ཡང་ཁྱིམ་མཚེས་སོགས་མི་གྲངས་དགུ་ལྷག་རྐྱེན་འདས་ཕྱིན་པ་གོ་ཐོས་བྱུང་བའི་སྐོར་འགྲེལ་བརྗོད་གནང་གི་འདུག་དེ་བཞིན་ཕྱི་ཚེས་9ཉིན་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་སྣེ་ཁྲིད་འོག་རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་ཅུས་ཟེར་བའི་འགོ་ཁྲིད་ཚོས་ཚོགས་འདུ་འཚོགས་ཏེ། ས་ཡོམ་གྱི་གནས་ཚུལ་དང་རོགས་སྐྱོབ་གནས་བབ་མུ་མཐུད་ཛ་དྲག་ཡིན་པས། མུ་མཐུད་ཏང་སྲིད་དམག་གསུམ་ཧུར་ཐག་ངང་རོགས་སྐྱོབ་དགོས་པའི་སྐོར་བརྗོད་ཡོད་པ་དང་། གཞན་ཡང་ཕྱི་ཚེས་10ཉིན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་གིས་རྒྱུན་ལས་ཚོགས་འདུ་དང་འབྲེལ། ས་ཡོམ་ཁུལ་དུ་མི་སྣ་འཚོལ་སྐྱོབ་ལས་དོན་མུ་མཐུད་ཡག་པོ་བསྒྲུབས་པ་དང་། མང་ཚོགས་སྐུལ་སློང་བྱས་ནས་རྫོང་དང་ཤང་། གྲོང་ཚོ་བཅས་རེ་རེ་བཞིན་ཞིབ་བཤེར་བྱས་ཏེ། ས་ཆ་གཅིག་ཀྱང་མ་ལུས་པ་དང་མི་གཅིག་ཀྱང་མ་ལུས་པའི་འགན་ལེན་དང་ཐབས་ཤེས་དགོས་པ་དང་། ས་གནས་སུ་སྤྱི་ཚོགས་བརྟན་ལྷིང་ལ་འགན་འཁུར་དགོས་པ་སོགས་བརྗོད་འདུག་ཕྱི་ཚེས་10ནས་བཟུང་དིང་རི་དགའ་ལྡན་གྲོང་ཚོ་སོགས་སུ་མི་མང་ལ་བཅའ་ཤོག་གི་སྡོད་ཁང་འཛུགས་སྐྲུན་ལས་གཞི་འགོ་བཙུགས་ཡོད་པ་བརྗོད་འདུག་ན་ཡང་། བོད་ཀྱི་ས་ཁུལ་གང་ས་ནས་ཕེབས་པའི་རོགས་སྐྱོར་མི་མང་ཁྲོད། ས་ཡོམ་བྱུང་ཁུལ་གྱི་གྲོང་གསེབ་མང་པོར་ད་དུང་རོགས་སྐྱོར་མི་སྣ་འབྱོར་མེད་པ་དང་། བརྙན་དང་པར་ལམ་ནས་ས་གནས་འགྲེལ་བརྗོད་བྱས་པ་ཡིན་ན། རྒྱ་ནག་གཞུང་གིས་དམ་དྲག་གིས་གཏོང་བཅུག་གི་མེད་པ་མ་ཟད། རོགས་སྐྱོར་མི་སྣའི་རྗེས་སུ་ཉེན་རྟོག་པ་ཆེད་གཏོང་གིས་བརྙན་སོགས་ལེན་བཅུག་གི་མེད་པར་འགྲེལ་བརྗོད་བྱེད་མཁན་ཡོད་པ་རེད་འདུག་ད་ལྟའི་ཆར་བོད་ཀྱི་ས་ཁུལ་གང་ས་ནས་ཕེབས་པའི་རོགས་སྐྱོར་གནང་མཁན་བོད་མི་ཚོ་ས་མཚམས་ཁག་ནས་གཏན་འགག་རིགས་བྱེད་ཐུབ་ཀྱི་མེད་ན་ཡང་། ཆོག་མཆན་ཡིག་ཆ་དགོས་པའི་སྐོར་བརྗོད་བཞིན་ཡོད་པ་མ་ཟད། རོགས་སྐྱོར་དངོས་ཟོག་རྣམས་རྒྱ་ནག་གཞུང་འབྲེལ་གྱི་གོ་སྒྲིག་ས་གནས་སུ་རྩིས་སྤྲོད་དགོས་པ་ལས། སྒེར་གྱི་ངོས་ནས་མི་མང་ལ་བགོ་འགྲེམས་སོགས་བྱེད་བཅུག་གི་མེད་པ་རེད་འདུག་བོད་ཀྱི་སྟོད་དིང་རི་ཁུལ་ལ་ཉིན་ཤས་སྔོན་ས་ཡོམ་བརྒྱབ་པའི་ཁྲོད་ལ་རྨས་སྐྱོན་ཕོག་པའི་མིའི་གྲངས་འབོར་དེ་188ནས་337བར་འཕར་ཡོད་པ་རྒྱ་ནག་གཞུང་འབྲེལ་གྱི་གསར་ལམ་ཁག་ཏུ་བསྒྲགས་ཡོད་ཀྱང་། མི་རྐྱེན་འདས་སུ་ཕྱིན་པའི་གྲངས་འབོར་དེ་126རང་འཇགས་བཞག་འདུག་དེ་ཡང་ཕྱི་ལོ་2025ལོའི་སྤྱི་ཟླ་དང་པོའི་ཚེས་7རེས་གཟའ་མིག་དམར་ཉིན་བོད་ཀྱི་གཞིས་ཀ་རྩེའི་ཁུལ་སྟོད་དིང་རི་རྫོང་དུ་ས་ཡོམ་འགུལ་ཚད་7.1བརྒྱབ་ཡོད་སྐོར་ཨ་རིའི་ས་ཡོམ་རིག་པའི་ཞིབ་འཇུག་ལས་ཁུངས་སམ། USGS གིས་བསྒྲགས་ཡོད་ཅིང་། མི་གྲངས་126རྐྱེན་འདས་སུ་ཕྱིན་པ་དང་། མི་གྲངས་188ལ་རྨས་སྐྱོན་ཕོག་པ་ཕྱི་ཟླ་8པའི་ཚེས་8བར་གྱི་གྲངས་འབོར་ཐོན་པའི་ཐོག་ཕྱི་ཟླ་དང་པོའི་ཚེས་10ཉིན་འདས་གྲོངས་སུ་བྱུང་བའི་མིའི་གྲངས་འབོར་རང་འཇགས་བཞག་ན་ཡང་། རྨས་སྐྱོན་ཕོག་པའི་གྲངས་འབོར་དེ་188ནས་337བར་འཕར་ཡོད་པ་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་གིས་གནས་ཚུལ་སྤེལ་འདུག་ཡང་ཕྱི་ཚེས་9ཉིན་ཁུལ་དེར་ཁང་པ་རྩ་གཏོར་གྱུར་བ་3609ལྷག་དང་། ཁང་པ་གཏོར་སྐྱོན་བྱུང་བ་གྲངས་27248་བྱུང་སྐོར་བཤད་འདུག་དེའི་ཁོངས་ནས་ཁྱིམ་ཚང་3612ཀྱི་ཁང་པ་རྡིབ་སྐྱོན་བྱུང་ནས་མང་ཚོགས་61500ལྷག་ལ་ཚད་གཞི་མི་འདྲ་བའི་གནོད་འཚེ་ཕོག་ཡོད་པ་རྒྱ་ནག་གཞུང་གི་བརྒྱུད་ལམ་ཁག་ནང་བསྒྲགས་འདུག་ཡང་རྒྱ་ནག་གཞུང་གི་ས་གནས་དབང་འཛིན་པས་བརྗོད་པ་ལྟར་ན། སྤྱི་ཟླ་དང་པོའི་ཚེས་9ཉིན་རྒྱ་ནག་གཞུང་འབྲེལ་ངོས་ནས་བོད་ནང་གི་དིང་རི་ས་ཡོམ་7.1བརྒྱབ་རྗེས་འགུལ་ལྷག་འཕྲོ་ཡོམ་ཐེངས་1195ལྷག་བྱུང་བ་དང་། དེའི་ནང་ནས་ས་ཡོམ་འགུལ་ལྷག་ཆེ་ཤོས་དེ་ས་ཡོམ་བྱུང་སའི་བསྟི་གནས་ནས་ཀི་ལོ་མི་ཊར་18ཀྱི་སར་འགུལ་ཚད་4.4བྱས་པ་ཞིག་བྱུང་སྐོར་བཤད་འདུག་བོད་ནང་གི་ས་སྐྱ་དགོན་པའི་དགེ་འདུན་པ་རྣམས་དིང་རི་ས་ཡོམ་གྱི་གནོད་འཚེ་ཕོག་པའི་གྲོང་སྡེ་15འི་ནང་རྐྱེན་ལམ་དུ་ཤོར་བ་རྣམས་ཀྱི་རྣམ་ཤེས་འདྲེན་པའི་ཆེད་དུ་སྨོན་ལམ་རྒྱག་པར་ཕེབས་ཡོད་པ་དང་། བོད་ཀྱི་ས་ཁུལ་ཁམས་དང་ཨ་མདོ་ནས་རོགས་སྐྱོབ་ཆེད་ཕེབས་འདུག་རྒྱ་ནག་རྒྱལ་ས་པེ་ཅིང་དུ་གནས་བཞུགས་རྩོམ་པ་པོ་འོད་ཟེར་ལགས་ཀྱིས་X དྲ་ལམ་དུ་ཕྱི་ཚེས་10ཉིན་གནས་ཚུལ་སྤེལ་བར་གཞིགས་ན། ཕྱི་ལོ་2025ཟླ་བ་དང་པོའི་ཚེས་7ནས་བཟུང་ས་སྐྱ་དགོན་པའི་དགེ་འདུན་པ་ཚོས་དིང་རིའི་གོད་ཆག་བྱུང་བའི་གྲོང་གསེབ་15ལ་ཕེབས་ནས་རྐྱེན་ལམ་དུ་ཤོར་བ་རྣམས་ཀྱི་རྣམ་ཤེས་འདྲེན་པའི་ཆེད་དུ་གསོལ་བ་སྨོན་ལམ་བཏབ་ཡོད་ཅིང་། དགེ་འདུན་པ་རྣམས་ཉིན་མཚན་གང་གྲོང་གསེབ་ནས་གྲོང་གསེབ་བར་བསྐྱོད་ཅིང་། གང་དུ་ཕེབས་ཀྱང་དགེ་འདུན་པ་ཚོས་གསུང་རབ་དང་སྨོན་ལམ་བཏབ་ནས་རྐྱེན་ལམ་དུ་ཤོར་བའི་ནང་མི་དང་སྡེ་མི་རྣམས་ལ་སེམས་གསོ་གནང་ཞིང་། གྲོང་གསེབ་ཁ་ཤས་སུ་ས་གནས་མི་མང་གིས་གྲྭ་པ་རྣམས་མཐོང་ནས་ཁོང་ཚོར་འཐམས་ནས་ངུ་སྐད་ཤོར་བའི་གནས་ཚུལ་ཡང་བྱུང་འདུག་ས་སྐྱ་དགོན་པའི་དགེ་འདུན་པ་ཚོས་གནོད་འཚེ་ཕོག་ཁུལ་གྱི་མང་ཚོགས་དང་མཉམ་དུ་རྐྱེན་ལམ་དུ་ཤོར་བའི་མི་རྣམས་ལ་སེམས་གསོ་དང་སྦྲགས། སྤྱི་ཚོགས་ལས་རིགས་ཁག་གི་ཐུགས་ཁུར་དང་རྒྱབ་སྐྱོར་འོག་གནོད་འཚེ་ཕོག་ཁུལ་གྱི་མང་ཚོགས་རྣམས་གང་མགྱོགས་དཀའ་ངལ་ལས་ཐར་ཏེ་རྒྱུན་ལྡན་གྱི་འཚོ་བ་སྐྱེལ་ཐུབ་པའི་རེ་བ་ཡོད་ལུགས་གསུངས་འདུག་བརྙན་ནང་བལྟས་ན་དགེ་འདུན་པ་རྣམ་པ་བསྔོ་སྨོན་ཕེབས་སྐབས་མང་ཆེ་བ་མཚན་མོའི་དུས་ཚོད་ཡིན་པ་རེད་འདུག་དེའི་ཐོག་རྒྱ་ནག་གཞུང་གིས་དམིགས་བསལ་དམ་དྲག་བྱེད་ཀྱི་ཡོད་མེད་ང་ཚོས་ཤེས་རྟོགས་མ་བྱུང་། གཞན་ཡང་བོད་ཀྱི་སྟོད་དིང་རི་ཕྱོགས་སུ་ས་ཡོམ་ཚབས་ཆེན་བརྒྱབ་པའི་གོད་ཆག་ཐེབས་ཡུལ་ལ་བོད་ཀྱི་ས་ཁུལ་ཁམས་དང་ཨ་མདོ་ཀན་ལྷོ་གཙོས་གང་ས་ནས་རོགས་རམ་བྱེད་མཁན་དང་རོགས་སྐྱོར་ཅ་དངོས་འདྲ་མིན་སྐྱེལ་མཁན་ཧ་ཅང་མང་པོ་ཡོང་བཞིན་ཡོད་ཀྱང་། ཕྱི་ཚེས་9ཉིན་རྒྱ་ནག་གཞུང་གིས་ཆོག་མཆན་མེད་པར་རོགས་སྐྱོར་བྱེད་མཁན་དང་ཅ་དངོས་སྐྱེལ་མཁན་ཚོ་གནོད་སྐྱོན་ཐེབས་པའི་ས་ཁུལ་ལ་དངོས་སུ་བསྐྱོད་མ་བཅུག་པར། དིང་རི་རྫོང་གི་མཐའ་མཚམས་ནས་བཀག་འགོག་བྱེད་འགོ་བཙུགས་ཡོད་པ་དང་། ཆོག་མཆན་མ་རག་པའི་རོགས་སྐྱོར་བའི་ཅ་དངོས་ཟ་མ་དང་གྱོན་ཆས་ཉལ་ཆས་སོགས་ས་ཡོམ་གྱི་གནོད་འཚེ་ཕོག་མཁན་ཚོར་ཞལ་འདེབས་བརྒྱབ་པ་ཚང་མ་རྫོང་སྲིད་གཞུང་གི་ཐང་ཆེན་དང་དིང་རི་རྫོང་སྲིད་གཞུང་གི་ས་གནས་གོད་ཆག་དོ་དམ་ལྟེ་གནས་སུ་རི་བོ་ལྟར་སྤུངས་ཡོད་པ་མཐོང་རྒྱུ་ཡོད་པ་རེད་འདུག་ཡིན་ན་ཡང་བོད་ཀྱི་ས་ཁུལ་ཁག་ནས་རོགས་སྐྱོར་བྱེད་མཁན་དང་དང་བླངས་པ་མང་པོ་ཞིག་གིས་གནོད་འཚེ་ཕོག་ཁུལ་དུ་དངོས་སུ་བསྐྱོད་ཐུབ་ཆེད་རྒྱ་ནག་གཞུང་གིས་འགྲོ་སྐྱོད་ཆོག་མཆན་ཞུ་ཐབས་བྱེད་བཞིན་ཡོད་ཀྱང་ཁ་ཤས་ལ་མ་གཏོགས་རག་གི་མེད་པ་དང་། རག་ཀྱང་ཆུ་ཚོད་མང་པོར་སྒུག་དགོས་པ་དང་རླངས་འཁོར་ཨང་རྟགས་དང་ཐོབ་ཐང་ལག་ཁྱེར་སོགས་ཐོ་འགོད་བྱེད་དགོས་ཀྱི་ཡོད་པ་ས་གནས་ནས་བོད་མི་ཞིག་གིས་ངོ་སྤྲོད་གནང་བྱུང་། བོད་ཀྱི་སྟོད་དིང་རི་ཁུལ་ལ་ས་ཡོམ་བརྒྱབ་ནས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཐེབས་པར་བོད་རིགས་སྤུན་ཟླ་རྣམས་ཀྱིས་རང་བྱུང་གི་གནོད་འཚེ་ཕོག་པ་རྣམས་ལ་རོགས་རམ་གང་ཡོད་གནང་བཞིན་ཡོད་པ་དང་། ཡང་རྒྱ་ནག་གཞུང་གིས་ག་དུས་ཡིན་ཡང་གནོད་འཚེའི་མྱུར་སྐྱོབ་ཀྱི་ལས་དོན་དེ་འཁྲབ་སྟོན་གྱི་ངོ་བོར་འགྱུར་བཞིན་ཡོད་སྐོར་གནད་དོན་དབྱེ་ཞིབ་པས་དཔྱད་པ་གནང་འདུག་དེ་ཡང་སྤྱི་ཟླ་དང་པོའི་ཚེས་7ཉིན་གྱི་སྔ་དྲོར། བོད་ཀྱི་གཞིས་ཀ་རྩེའི་དིང་རི་རྫོང་ཁུལ་ལ་ས་ཡོམ་འགུལ་ཚད་7.1ཅན་ཞིག་བརྒྱབ་ནས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་པར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་ཕྱི་ནང་གཉིས་ཀྱི་བླ་ཆེན་དང་གྲྭ་བཙུན་རྣམས་ཀྱིས་རྐྱེན་འདས་སུ་ཕྱིན་པ་རྣམས་ལ་བསྔོ་སྨོན་དང་། རྨས་སྐྱོན་ཕོག་པ་རྣམས་མགྱོགས་མྱུར་དྲག་སྐྱེད་དང་སྡུག་བསྔལ་ལས་གྲོལ་ཐབས་སུ་གདུང་སེམས་མཉམ་སྐྱེད་དང་ཐུགས་གསོ་སོགས་གནང་མུས་ཡིན་པ་དང་། བོད་ནང་གི་མདོ་དབུས་ཁམས་གསུམ་གྱི་བོད་མི་རྣམས་ཀྱིས་མ་སྐུལ་དང་བླངས་སྒོ་ནས་དངོས་ཤུགས་བརྒྱུད་གསུམ་ནས་ས་ཡོམ་གྱི་གནོད་འཚེ་ཕོག་ཡུལ་དིང་རི་མི་མང་རྣམས་ལ་རོགས་སྐྱོར་གང་ཐུབ་གནང་དང་གནང་མུས་ཡིན་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་བོད་མི་སྒེར་པ་དང་ཚོགས་པ་སྐྱིད་སྡུག་གིས་དིང་རིའི་མི་མང་རྣམས་ལ་རོགས་སྐྱོར་བྱེད་རྒྱུར་ཚད་བཀག་སྣ་ཚོགས་ཤིག་བཟོས་ནས་འགོག་ཐབས་བྱེད་ཀྱི་ཡོད་ཅིང་། དཔེར་ན་དིང་རི་ལ་ས་ཡོམ་བརྒྱབ་ནས་ཉིན་གཅིག་གི་རྗེས་ཏེ་སྤྱི་ཟླ་དང་པོའི་ཚེས་8ཉིན་དིང་རི་རྫོང་མི་དམངས་སྲིད་གཞུང་ཟེར་བས་གསལ་བསྒྲགས་ཤིག་སྤེལ་ནས། ད་ནས་བཟུང་སྤྱི་ཚོགས་སོ་སོ་ནས་འཁྱེར་བའི་རོགས་སྐྱོར་གྱི་དངོས་ཟོག་ལེན་རྒྱུ་མིན་ཞེས་དམ་བསྒྲགས་བྱས་འདུག་དེ་མིན་ཕྱི་ཚེས་8ཉིན་རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པས། ང་ཚོས་ཏཱ་ལའི་བླ་མའི་ཁ་བྲལ་རང་བཞིན་གྱི་ཆབ་སྲིད་ལྐོག་ཇུས་ཐད་ཤེས་རྟོགས་ཡོད་པས། ང་ཚོས་གྲུང་པོ་བྱས་ནས་བལྟས་བསྡད་ཡོད་ཅེས་བཤད་ནས། རྒྱལ་སྤྱིའི་སྤྱི་ཚོགས་དང་ཆོལ་གསུམ་བོད་མི་རྣམས་ཀྱིས་རང་བྱུང་ས་ཁུལ་གྱི་གནོད་འཚེ་ཐེབས་མཁན་དིང་རི་མི་མང་ལ་རོགས་ཕན་སྒྲུབ་འདོད་ཡོད་པའི་ལྷག་བསམ་ཆབ་སྲིད་ཀྱི་ངོ་བོར་བསྒྱུར་ཐབས་བྱས་འདུག་དེའི་ཐད་སུད་སི་སྐུ་ཚབ་དོན་གཅོད་ཁང་གི་ཡུ་རོབ་ཀྱི་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ཀྱིས། རྒྱ་ནག་གཞུང་གིས་ག་དུས་ཡིན་ཡང་གནོད་འཚེའི་མྱུར་སྐྱོབ་ཀྱི་ལས་དོན་དེ་འཁྲབ་སྟོན་གྱི་ངོ་བོ་དང་ཆབ་སྲིད་ཅན་དུ་བསྒྱུར་བཞིན་ཡོད་པ་ཐེར་འདོན་གནང་དོན་ལ། སྤྱིར་བཏང་རྒྱ་ནག་གིས་ད་ཅིག་ས་ཆ་ག་བ་ཞིག་ལ་ས་ཡོམ་དང་ཨ་ནི་ཆུ་ལོག་ལ་སོགས་པ་ཆག་འཇིག་དེ་འདྲ་བྱུང་བའི་སྐབས་སུ། ད་གོ་སྐབས་དེ་ནི་རྒྱ་ནག་དམར་ཤོག་གཞུང་ལ་མཚོན་ན་གོ་སྐབས་ཡག་ཤོས་ཤིག་ལ་ཟིན་ནས། ཨ་ནི་གོད་ཆག་དེ་ཚོ་རྦད་དེ་ཅིག་དགའ་སྟོན་གྱི་རྣམ་པ་ངོས་ནས་ཨ་ནི་རྒྱ་ནག་དམར་ཤོག་དྲིལ་བསྒྲགས་བྱེད་ཡ་དང་། ཨ་ནི་རྒྱ་ནག་དམར་ཤོག་གི་དམག་མི་དང་ད་ཉེན་རྟོག་པ་ལ་སོགས་པ་ཞེ་པོ་ཅིག་མི་མང་ལ་ཞབས་འདེགས་ཞུས་ཡོད་ཡ་དང་རོགས་པ་བྱས་སོང་ཟེར་ཡ་ད་དེ་དྲིལ་བསྒྲགས་བྱེད་ཡ། མི་མང་ནང་ལོགས་ལ་ཁོ་ཚོ་མི་མང་གི་དཀའ་སྡུག་དེ་ལས་ཁོ་རང་ཚོ་རྒྱ་ནག་དམར་ཤོག་གཞུང་གི་སྒྲིག་འཛུགས་སོ་སོ་དྲིལ་བསྒྲགས་བྱེད་ཡ་གི་གོ་སྐབས་ཅིག་ཟིན་ནས་བསྡད་ཡོད་ཡ་དེ་ག་དུས་ཡིན་ན་དེ་འདྲ་བྱུང་བསྡད་པ་རེད། ད་དེ་འདི་ག་ལ་ད་རེས་དིང་རི་གི་ས་ཡོམ་ཅིག་དེའི་སྐབས་ལ་ད་ག་རང་རེད། རྒྱ་ནག་དམར་ཤོག་དེ་ཚོ་རྦད་དེ་མི་མང་ལ་བཀའ་དྲིན་ཆེན་པོ་ཡིན་པ་གི་དེའི་སྟོན་ཡ་གི་ཐབས་ཤེས་དེ་རྦད་དེ་ད་ག་དུས་ཡིན་ན་མ་དོར་ཡ་དེ་བྱས། མི་མང་གི་སྲོག་སྐྱོབ་ཡ་དང་མི་མང་གི་རྒྱུ་ནོར་ལོངས་སྤྱོད་དང་མི་མང་གི་དཀའ་སྡུག་སེལ་ཡ་ལ་ཨ་ནི་ཁོ་རང་ཚོ་ ག་དུས་ཡིན་ན་ཨང་གཉིས་པ་གསུམ་པ་དེ་འདྲ་བཞག་བཞག་པ་དེ་རེད། རྩ་བའི་རྒྱ་ནག་གཞུང་གིས་ཕྱི་རྒྱལ་བ་དང་ཡང་སྒོས་སུ་ཕྱི་རྒྱལ་གྱི་གསར་འགོད་པ་གཅིག་ཀྱང་བོད་ཁུལ་ལ་གཏོང་གི་མེད་པ་མ་ཟད། ཐ་ན་རོའི་ཊར་གསར་ལས་ཁང་གིས་དིང་རིའི་ཁུལ་གྱི་ས་ཁུལ་དང་འབྲེལ་བའི་གནས་ཚུལ་རྒྱུས་ལོན་ཆེད་རྒྱ་གཞུང་གི་དྲིལ་བསྒྲགས་ཚན་པར་བཅར་འདྲི་བྱེད་ཐབས་བྱས་ཀྱང་རྒྱ་གཞུང་གི་དཔོན་རིགས་ཚོས་དང་ལེན་བྱེད་ཕོད་མི་འདུག་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་བོད་མི་རྣམས་ཀྱིས་རོགས་སྐྱོར་བྱེད་བཞིན་པའི་གནས་ཚུལ་མཐོང་རྒྱུ་མེད་པ་དང་། བུད་མེད་རྩོམ་པ་པོ་འོད་ཟེར་ལགས་ཀྱིས་ཁོང་གི་སྤྱི་ཚོགས་དྲ་རྒྱ་ཨེག་སི་སྟེང་སྤེལ་བའི་གནས་ཚུལ་ལྟར་ན། བྱེས་ཀྱི་ས་སྐྱ་དགོན་པའི་དགེ་འདུན་པ་རྣམས་ཀྱིས་དིང་རི་རྫོང་གི་ས་ཡོམ་བརྒྱབ་སའི་ས་ཁུལ་ཁག་15་ར་ཕེབས་ནས་རྐྱེན་འདས་སུ་ཕྱིན་པ་རྣམས་ཀྱི་ཆེད་བཟང་སྤྱོད་སྨོན་ལམ་སོགས་བཏོན་གནང་སྟེ་བསྔོ་བ་དང་སྨོན་ལམ་གནང་འདུག་ཡང་སངས་རྒྱས་སྐྱབས་ལགས་ཀྱིས་རང་བྱུང་གི་གནོད་འཚེའི་རིགས་བྱུང་ཚེ་ཕྱི་ཕྱོགས་ཀྱི་རོགས་སྐྱོར་རིགས་བཀག་ནས་ས་གནས་ས་ཐོག་གི་གནས་ཚུལ་སྦས་གསང་བྱེད་ཐབས་བྱེད་བཞིན་ཡོད་ལ། གལ་ཏེ་ས་གནས་མི་མང་གི་གནས་སྟངས་ངོ་མ་དེ་ཕྱིའི་འཇིག་རྟེན་གྱིས་མཐོང་ཚེ་རྒྱ་ནག་གཞུང་གིས་ད་བར་དུ་བོད་ལ་རོགས་སྐྱོར་བྱས་རབས་ཀྱི་དྲིལ་བསྒྲགས་ཀྱི་རྫུན་རྐུབ་བརྡོལ་རྒྱུ་ཡིན་སྐོར་གསུངས་དོན། ས་ཡོམ་དང་དེ་འདྲ་གི་གོད་ཆག་བྱུང་དུས་སྒང་ལ་ཨ་ནི་ཕྱི་ལོགས་ནས་དོ་སྣང་ཤུགས་ཆེན་པོ་ཅིག་ཡོང་དུས་སྒང་ལ་ཨ་ནི་ད་ཕྱིའི་རྒྱལ་ཁབ་ཀྱི་རོགས་པ་བྱེད་ཡ་དང་དེ་ཚོ་ག་དུས་ཡིན་ན་ཁོ་ཚོ་བཀག་བསྡད་ཡོད་རེད། དེ་ག་རེ་རེད་ན་ཨ་ནི་དེ་ས་གནས་ས་ཐོག་གི་གནས་ཚུལ་ཤེས་གི་མ་བཅུག་ཡ་གི་ཐབས་ཤེས་འཐེན་དགོས་རེད། ས་གནས་ས་ཐོག་གི་གནས་ཚུལ་ཤེས་ཡ་ཡིན་ན་ཨ་ནི་ད་རྒྱ་ནག་གཞུང་གི་ད་བར་དུ་འཛུགས་སྐྲུན་བྱེད་ཡ་ཡིན། ཡར་རྒྱས་བཏང་ཡིན། བོད་གི་ས་ཆ་ཡར་རྒྱས་བཏང་ཡིན། འགྲོ་སོང་ད་དངུལ་ཞེ་པོ་བཏང་ཡ་ཡིན་ཟེར་གྲངས་ཀ་དེ་ཚོ་བགྲང་གི་བསྡད་ཡོད་རེད། དེའི་སྒང་ནས་ལྟ་ཡོང་དུས་སྒང་ལ་ཨ་ནི་ད་ས་གནས་ས་ཐོག་ལ་རྒྱ་ནག་གཞུང་གིས་དངུལ་འགྲོ་སོང་དེ་འདྲ་བཏང་ཡོད་མེད་དེ་རང་བཞིན་གྱིས་ཐོན་ཡོང་དགོས་པ་རེད། ས་གནས་ས་ཐོག་གི་མི་མང་གི་འཚོ་བ་ག་འདྲ་ཅིག་ཡིན་པ་དེ་དངོས་སུ་ཐོན་ཡོང་དགོས་པ་རེད། དེ་ནས་འདི་སྒང་ལ་རྒྱ་ནག་གཞུང་གིས་རོགས་པ་བྱེད་ཀྱི་ཡོད་ཡ་དེ་ཚོ་ཤུགས་ཆེན་པོ་དྲིལ་བསྒྲགས་བྱས། ཨ་ནི་གཞན་དག་མང་པོ་ཅིག་བཀག་རེད། ཐ་ན་མི་སྒེར་གྱི་རོགས་སྐྱོར་བྱེད་ཡ་མང་པོ་ཅིག་ལ་ཁོ་གང་ཐུབ་ཐུབ་ཀྱིས་བཀག་གི་ཡོད་ཡ་གི་གནས་ཚུལ་ཅིག་བྱུང་བསྡད་པ་རེད། ཡང་སངས་རྒྱས་སྐྱབས་ལགས་ཀྱིས་རྒྱ་ནག་གཞུང་གིས་བོད་སོགས་གྲངས་ཉུང་མི་རིགས་ས་ཁུལ་དུ་རང་བྱུང་གོད་ཆག་རིགས་བྱུང་ཚེ་ས་གནས་མི་མང་གི་བདེ་སྡུག་ལ་བསམ་བློ་གཏོང་རྒྱུ་ཕར་བཞག་ནས་ཐོག་མར་ཆབ་སྲིད་ཀྱི་བསམ་བློ་གཏོང་གི་ཡོད་སྐོར་གསུངས་དོན། རྒྱ་ནག་གཞུང་གིས་ད་འབྲེལ་ཡོད་དཔོན་རིགས་ཀྱིས་བཤད་ཡ་ནང་བཞིན་ད་དཔེ་དེ་ཅིག་ཏཱ་ལའི་རུ་ཁག་གི་ཤུགས་རྐྱེན་མ་སླེབས་ཡ་ལ་ཅིག་སྔོན་འགོག་བྱེད་ཀྱི་ཡོད་ཡ་དང་དེ་གཟབ་གཟབ་བྱེད་ཀྱི་ཡོད་ཡ་དེ་ཡིན་དུས་སྒང་ལ་ཅིག་མདོར་བསྡུས་བཤད་ན་ག་འདྲ་རུ་ཆགས་ཀྱི་འདུག་ཟེར་ན། ད་དིང་རི་གི་ས་ཡོམ་གྱི་གོད་ཆག་ཆེན་པོ་འདི་བྱུང་ཡོང་བའི་སྐབས་སུ་ཡང་རྒྱ་ནག་གཞུང་གི་གཞུང་གཅིག་ཡིན་པའི་ཆ་ནས་ཁོ་རང་གི་མི་མང་ལ་འགན་འཁུར་དགོས་ཡ་དང་མི་མང་གི་དཀའ་སྡུག་སེལ་ཡ་དང་མི་མང་གི་སྲོག་སྐྱོབ་ཡ་དེ་ལས་ཨ་ནི་རྒྱ་ནག་དམར་ཤོག་གི་ཆབ་སྲིད་ཀྱི་ལངས་ཕྱོགས་དང་ཨ་ནི་རྒྱ་ནག་དམར་ཤོག་དྲིལ་བསྒྲགས་བྱེད་ཡ་དང་ཨ་ནི་རྒྱ་ནག་དམར་ཤོག་གི་ད་བར་དུ་བོད་གི་ས་ཐོག་ལ་འཛུགས་སྐྲུན་བྱས་མེད་ཡ་དང་ཅིག་ཁོ་རང་ཚོ་རྒྱ་ནག་དམར་ཤོག་གི་ཚིག་གི་བྱས་ན་ཨ་ནི་གསང་བ་དེ་ཚོ་ཕྱི་ལོགས་མ་ཁྱབ་ཡ་གི་དེའི་སྐོར་ལ་ཨ་ནི་ཤུགས་རྒྱག་གི་ཡོད་ཡ་དེ་ད་གསལ་པོ་འདྲ་བོ་ཞིག་རེད། དེ་འདི་སྒང་ལ་རྒྱ་ནག་གཞུང་གི་ག་དུས་ཡིན་ན་ས་གནས་ག་བ་ལ་གོད་ཆག་བྱུང་ལྷག་པར་དུ་བོད་གི་ས་ཁུལ་ལ་གོད་ཆག་བྱུང་དུས་སྒང་ལ་དང་པོ་དེ་ཨ་ནི་ས་གནས་ས་ཐོག་གི་དངོས་ཡོད་གནས་ཚུལ་ཕྱི་ལོགས་ཅིག་ཁྱབ་ཡ་དེ་བཀག་འགོག་བྱེད་ཡ་དང་ཨ་ནི་རྒྱལ་ཁབ་དང་གཞུང་གཞན་དག་གི་རོགས་སྐྱོར་བྱེད་ཡ་དེ་བཀག་ཡ་དང་ཨ་ནི་མི་སྒེར་གི་ཐ་ན་མི་སྒེར་གི་རོགས་སྐྱོར་ལ་སོགས་པ་ཡང་འགོག་གི་ཡོད་ཡ་གནས་སྟངས་དེ་རེད། དེ་འདི་སྒང་ལ་ད་རྒྱ་ནག་གཞུང་ལྟ་བུ་མཚོན་ན་གོད་ཆག་གི་སྐབས་སུ་མི་མང་གི་དཀའ་སྡུག་སེལ་ཡ་ལས་ཨ་ནི་ཆབ་སྲིད་དེ་གལ་ཆེན་པོ་འདྲ་བོ་ཆགས་ནས་ཨ་ནི་ཆབ་སྲིད་དང་པོ་བྱེད་ཀྱི་ཡོད་ཡ་དེ་ད་གསལ་པོ་འདྲ་བོ་ཞིག་རེད་བསམ་གི། ཡང་རྒྱ་ནག་གཞུང་གིས་གྲོང་ཁྱེར་ཁག་མ་གཏོགས་ས་ཡོམ་བརྒྱབ་སའི་ས་ཆ་ཁུག་ཀྱོག་ཁག་གི་མི་མང་རྣམས་ཀྱི་དཀའ་སྡུག་སེལ་ཐབས་བྱེད་ཀྱི་མེད་པའི་གནས་ཚུལ་ཡང་ཐོན་བཞིན་འདུག། ཉི་ཧོང་ནང་ཡོད་པའི་ཨ་རིའི་གཞུང་ཚབ་པ་ཁོང་ལས་གནས་ནས་མཚམས་འཇོག་བྱས་ནས་ཕྱིར་ཐོན་ལ་ཉེ་བའི་སྐབས་དེར་རྒྱ་ནག་ནི་མི་གཅིག་དབང་འཛིན་ཅན་གྱི་གཞུང་ཞིག་ཡིན་པས་རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེ་དང་ཨ་རི་དང་མཐུན་ཕྱོགས་རྒྱལ་ཁབ་ནི་དམངས་གཙོ་སྲུང་སྐྱོབ་བྱེད་མི་ཞིག་ཡིན་པ་འགྲེལ་བརྗོད་གནང་འདུག། དེ་ཡང་ཟླ་འདིའི་ཚེས་10་ཉིན་ཉི་ཧོང་ནང་ཨ་རིའི་གཞུང་ཚབ་སྐུ་ཞབས་རམ་ཨི་མཱ་ནུ་ཨེལ་ཁོང་ལོ་3་གྱི་རིང་ཨ་རིའི་གཞུང་ཚབ་གནང་བའི་རིང་དུ་རྒྱ་ནག་གཞུང་གིས་དཔལ་འབྱོར་དང་ཆབ་སྲིད་དང་འབྲེལ་བའི་སྲིད་བྱུས་ལ་སྐྱོན་བརྗོད་ཚ་པོ་གནང་མི་ཞིག་ཡིན་པ་དང་། ཁོང་གིས་ལས་ཡུན་རྫོགས་ནས་གཞུང་ཚབ་ཀྱི་ལས་གནས་མཚམས་འཇོག་གནང་ལ་ཉེ་བའི་སྐབས་དེར་རེས་གཟའ་པ་སངས་ཉིན་རྒྱ་ནག་མི་གཅིག་དབང་འཛིན་པ་ཞིག་ཡིན་པ་དང་རྒྱ་ནག་དང་བྱང་ཀོ་རི་ཡ། ཨི་རན་བཅས་ནི་སྲིད་དབང་གཅིག་སྡུད་རིང་ལུགས་ཀྱི་གཞུང་ཞིག་ཡིན་པའི་སྐྱོན་བརྗོད་དང་མི་གཅིག་དབང་འཛིན་ཤོག་ཁག་དེ་དག་གིས་ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཐོག་ལ་དམག་གིས་བཙན་འཛུལ་བྱས་པ་དེར་རྒྱབ་སྐྱོར་བྱས་ཡོད་པའི་སྐྱོན་བརྗོད་གནང་འདུག། དེ་བཞིན་ཁོང་གིས་ད་ཆ་འཛམ་གླིང་ནང་འགྱུར་ལྡོག་ཆེན་པོ་འགྲོ་བཞིན་ཡོད་པའི་སྐབས་དེར་ཨ་རིས་འདི་ལ་གཞིགས་པའི་གདོང་ལེན་གནང་གལ་ཆེ་བ་དང་ཨ་རི་ནི་དམངས་གཙོ་དང་འདྲ་མཉམ་ཁྲིམས་ལུགས་དང་བཟང་པོའི་རིན་ཐང་བཅས་སྲུང་སྐྱོབ་བྱེད་མི་ཞིག་ཡིན་པ་འགྲེལ་བརྗོད་གནང་འདུག། ཨ་རིའི་སྲིད་འཛིན་གསར་པ་རུ་འདེམས་ཐོན་བྱུང་བ་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་རིང་མིན་ཕྱི་ཟླ་དང་པོའི་ཚེས་20་ཉིན་ཨ་རིའི་སྲིད་འཛིན་གྱི་དམ་བཅའ་འབུལ་བཞེས་ཀྱི་མཛད་སྒོ་གནང་རྒྱུ་ཡིན་པ་དང་། ཁོང་གིས་ཨ་རིའི་ཚོང་པ་ཇོར་ཇི་ཀ་ལཱས་ཞུ་བ་ལ་ཨ་རིའི་གཞུང་ཚབ་གསར་པ་ལ་བསྐོ་གཞག་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་དང་། ཁོང་གིས་ཨ་རིའི་སྲིད་འཛིན་གསར་པ་ཊམ་མཆོག་གི་སྲིད་གཞུང་གསར་པའི་འོག་ཏུ་རྒྱ་ནག་གི་ཐོག་ལ་སྲིད་བྱུས་ལ་འགྱུར་བ་གཏོང་འཆར་མེད་པའི་སྐོར་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་ཊིག་ཊོག་ཞེས་པའི་ རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་འདིའི་གནད་དོན་སྐོར་རེས་གཟའ་ཟླ་བའི་ཉིན་གསན་ཞིབ་གནང་ན་ཡང་། ཐག་གཅོད་གང་ཡང་མ་གནང་བར་གྲོལ་འདུག་ཊིག་ཊོག་ཞེས་པའི་སྤྱི་ཚོགས་དྲ་རྒྱ་འདི་ནི་རྒྱ་ནག་གི་ByteDance ཞེས་པའི་ཁེ་གཉེར་ལས་ཁང་གི་ཆ་ཤས་ཤིག་ཡིན་པ་དང་། ཊིག་ཊོག་ཞེས་པའི་སྤྱི་ཚོགས་དྲ་རྒྱ་དེ་གཞན་ལ་ཚོང་སྒྱུར་མ་བྱས་ཚེ་ཨ་རིའི་ནང་དམ་དྲག་བཀག་སྡོམ་བྱ་རྒྱུར་ཉིན་གྲངས་9་ལས་མེད་པའི་སྐབས་འདིར། ཨ་རིའི་ཆེས་མཐོའི་ཁྲིམས་ཁང་གིས་གནད་དོན་དེའི་སྐོར་གསན་ཞིབ་གནང་འདུག་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་སྔ་ལོའི་སྤྱི་ཟླ་4་པའི་ནང་རྒྱ་ནག་གི་ByteDance ཞེས་པས་འདི་ལོའི་སྤྱི་ཟླ་དང་པོའི་ཚེས་19་འགྱངས་མེད་ཊིག་ཊོག་མ་བཙོངས་ཚེ། སྤྱི་ཚོགས་དྲ་རྒྱ་དེ་ཨ་རིའི་ནང་ཊིག་ཊོག་གི་མཉེན་ཆས་བཀག་སྡོམ་གནང་རྒྱུའི་ཡིག་ཆར་མཚན་རྟགས་བཀོད་གནང་འདུག་བཀག་སྡོམ་གནང་དགོས་དོན་གཙོ་བོ་ནི་སྤྱི་ཚོགས་དྲ་རྒྱ་དེ་བརྒྱུད་ནས་རྒྱ་ནག་གཞུང་གིས་ཨ་རིའི་མི་སེར་ཚོའི་གནས་དུས་རིན་མེད་ཁག་བསྡུ་རུབ་བྱེད་ཀྱི་ཡོད་པ་དང་། དྲ་རྒྱ་དེ་བེད་སྤྱོད་བྱེད་མཁན་ཚོའི་ཐོག་སོ་ལྟ་བྱེད་ཀྱི་ཡོད་པ། དེ་བཞིན་རྒྱ་ནག་དམར་པོའི་གཞུང་གིས་དྲིལ་བསྒྲགས་བྱ་སའི་ཆུ་ཡུར་ལྟ་བུར་བེད་སྤྱོད་གཏོང་གི་ཡོད་སྐོར་ནག་ཉེས་སྐྱོན་འཛུགས་གནང་འདུག་ནག་ཉེས་སྐྱོན་འཛུགས་དེར་རྒྱ་ནག་དང་ByteDance ཞེས་པའི་ཁེ་གཉེར་ལས་ཁང་གཉིས་ཀས་ཁས་ལེན་བྱས་མེད་པ་རེད། གལ་ཏེ་ཨ་མི་རི་ཀས་ཊིག་ཊོག་ཞེས་པའི་སྤྱི་ཚོགས་དྲ་རྒྱ་དེ་བཀག་སྡོམ་བྱས་ཚེ། ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ད་དུང་ཡང་སྡུག་ཏུ་འགྲོ་འཆར་ཡོད་པའི་གནས་ཚུལ་འདུག་རྒྱ་ནག་གཞུང་གིས་སོ་ཉུལ་གྱི་ཉེན་ཁ་སློང་རྒྱུ་མཚམས་འཇོག་བྱས་ཏེ། རྒྱ་ནག་དང་འཇར་མན་བར་གྱི་འབྲེལ་ལམ་ཡག་པོ་དང་བརྟན་པོར་འཕེལ་རྒྱས་ཡོང་རྒྱུར་འགོག་རྐྱེན་མི་བཟོ་བའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད་འདུག་འཇར་མན་སྲིད་གཞུང་གི་ཁྲིམས་ཞིབ་ཁང་གིས་ཚེས་9་རེས་གཟའ་ཕུར་བུའི་ཉིན། འཇར་མན་མི་སེར་གསུམ་གྱིས་རྒྱ་ནག་གཞུང་གི་དམག་དོན་གྱི་དགོས་མཁོ་ལ་དམིགས་ཏེ། འཕྲུལ་རིག་གསར་གཏོད་ཀྱི་སྐོར་ལ་གནས་ཚུལ་བསྡུ་ལེན་བྱས་པའི་ཉེས་འཛུགས་བྱས་པའི་ཉིན་གཅིག་གི་རྗེས་སུ། རྒྱ་ནག་གཞུང་གིས་སོ་ཉུལ་གྱི་ཉེན་ཁ་སློང་རྒྱུ་མཚམས་འཇོག་བྱས་ཏེ། རྒྱ་ནག་དང་འཇར་མན་བར་གྱི་འབྲེལ་བ་ཡག་པོ་དང་བརྟན་པོར་འཕེལ་རྒྱས་ཡོང་རྒྱུར་འགོག་རྐྱེན་མི་བཟོ་བའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད་འདུག་འཇར་མན་གཞུང་གི་ཁྲིམས་རྩོད་པས་གསལ་བསྒྲགས་ཤིག་སྤེལ་བའི་ནང་། གོང་ཞུས་ཉེས་འཛུགས་བྱ་ཡུལ་འཇར་མན་མི་སེར་གསུམ་དེ་ཚོས་2017་ལོའི་ཟླ་བ་2་པ་ནས་2024་ལོའི་ཟླ་བ་4་པ་བར། རྒྱ་ནག་གི་མཚོ་དམག་འཐབ་རྩོད་ཀྱི་ནུས་པ་རྒྱ་སྐྱེད་སླད་དམིགས་བསལ་ཕན་ཐོགས་ཡོང་ངེས་ཀྱི་གནས་ཚུལ་རྣམས་ཡང་སེ་བསྡུ་ལེན་བྱས་ཡོད་པ་དང་། ན་ནིང་ཟླ་བ་4་པའི་ནང་འཛིན་བཟུང་བྱས་ཏེ། ཟླ་བ་12་པའི་ནང་དངོས་སུ་ཉེས་འཛུགས་བྱས་ཡོད་པ་རེད་འདུག་ཉེ་ལམ་འཇར་མན་དང་རྒྱ་ནག་བར་གྱི་འབྲེལ་བ་ལ་སོ་ཉུལ་གྱི་ཉེས་འཛུགས་ཀྱི་གནད་དོན་ཁ་ཤས་ཀྱིས་དཀའ་ངལ་བཟོས་ཡོད་ཅིང་། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀོ་ཅཱ་ཁུན་གྱིས་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་དང་འཇར་མན་གཉིས་ཀྱི་འབྲེལ་བ་གོང་འཕེལ་གཏོང་བའི་ཐོག་ཕན་ཚུན་གུས་བརྩི་དང་ཕན་ཚུན་གྱི་ལས་དོན་ལ་ཐེ་བྱུས་མི་བྱེད་པ། ཁྲིམས་དང་སྒྲིག་གཞི་བརྩི་སྲུང་བྱེད་རྒྱུ་བཅས་རྒྱ་ནག་ཕྱོགས་ནས་རྩ་དོན་གཞི་རྩར་བཟུང་སྟེ་རྒྱུན་དུ་གནས་ཡོད་ཚུལ་བརྗོད་ཡོད་པ་རེད་འདུག། ད་རྣམ་ལྷན་རྒྱས་ཀྱིས་གསན་བཞིན་པའི་ལས་རིམ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དགེ་རྒན་རྣམས་ཀྱིས་རང་གི་སློབ་ཚན་ལ་སྦྱངས་པ་ཙམ་དུ་མ་ཟད། སློབ་ཚན་དེ་དག་བོད་ཀྱི་སྐད་ཡིག་ཐོག་སློབ་ཁྲིད་ཐུབ་དགོས་གལ་ཆེན་པོ་ཡིན་ཞེས་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ཀྱིས་གསུངས་པའི་སྐོར་ཞིག་བདེ་ཆེན་དབང་མོ་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། ཟླ་བ་དང་པོའི་ཚེས་10་ནས་12་བཅས་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལའི་ནོར་བུ་གསོལ་མགྲོན་ཁང་དུ་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སུ་ཡོད་པའི་སློབ་གྲྭ་ཁག་གི་ལོ་འཁོར་འགན་འཛིན་ཚོགས་འདུ་ཐེངས་17་པ་དེ་བཞིན་དབུ་འཛུགས་ཀྱིས་བོད་ཀྱི་སྐད་ཡིག་གི་རྩལ་ཤེས་གནས་ཚད་ཡར་རྒྱས་ཚད་དང་ལྡན་པ་གཏོང་ཆེད་འབད་བརྩོན་གནང་དགོས་པའི་གྲོས་གཞི་དྲུག་ཐོག་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་ཁྱོན་29་ནས་གྲོས་བསྡུར་གནང་རྒྱུ་རེད་འདུག་དེ་ཡང་ཚོགས་འདུའི་དབུ་འབྱེད་མཛད་སྒོའི་སྐབས་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ཀྱིས་དགེ་རྒན་རྣམས་ནས་ཉམས་མྱོང་དང་རང་ཉིད་ཀྱི་སློབ་ཚན་ལ་སྦྱངས་པ་ཙམ་དུ་མ་ཟད། སློབ་ཚན་དེ་དག་བོད་ཀྱི་སྐད་ཡིག་ཐོག་སློབ་ཐུབ་མཁན་གྱི་དགེ་རྒན་ཞིག་དགོས་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་པས། ཡོང་འགྱུར་གཞི་རིམ་སློབ་གྲྭ་ཁག་གི་ནང་འཛིན་གྲྭ་དྲུག་པ་དང་བདུན་པ་བརྒྱད་པ་རྣམས་ལ་སྤྱི་ཚོགས་ཚན་རིག་དང་ཨང་རྩིས་ཚན་རིག་རྣམས་བོད་ཡིག་ཐོག་ནས་སློབ་ཁྲིད་གནང་ཐུབ་རྒྱུར་གྲ་སྒྲིག་དགོས་པའི་ནན་བརྗོད་གནང་སོང་། དེ་བཞིན་ཁོང་ནས་མུ་མཐུད་གསུང་དོན་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ད་བར་སྐུ་ལས་ཚད་མེད་བསྐྱོན་ཡོད་པས། དགེ་རྒན་རྣམས་ནས་ཀྱང་མུ་མཐུད་ནས་ཕྱག་ལས་ཡག་པོ་གནང་ནས་མ་འོངས་པར་འགྱོད་སེམས་མེད་པ་ཞིག་གནང་དགོས་གལ་ཆེ་བའི་སྐོར་གསུངས་སོང་། སློབ་སྤྱི་གི་དགེ་རྒན་སློབ་ཕྲུག་དེ་ཚོར་ཏག་ཏག་བྱེད་ཀྱི་འདུག་མི་འདུག་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གནང་རོགས་གྱིས། ད་ལྟ་བར་ཁྱེད་རང་ཚོ་མུ་མཐུད་ནས་བཞུགས། ལས་ཀ་འདི་ལས་རྩ་ཆེ་ཡོད་མ་རེད། ཁྱེད་རང་ཚོ་འདི་འདྲའི་རྩ་ཆེན་པོ་ཡིན་བསམ་ནས་མུ་མཐུད་ནས་འདུག་བཞུགས། འདི་བྱས་པ་དེ་ལ་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། མུ་མཐུད་ནས། རྒན་འཁོགས་ཆགས་ཕྱི་ལྟར་ལོག་པའི་སྐབས་ལ་ངའི་མི་ཚེ་དོན་དང་ལྡན་པ་ཅིག་གནོང་བ་མེད་པ་ཅིག་སྐྱེལ་བཞག་ངས་ཧུར་ཐག་འབད་ཐག་འཇོན་ཐང་སྤར་བ་བྱས་ཡིན། རྒྱལ་བ་རིན་པོ་ཆེ་བཀའ་ཅིག་སྒྲུབ་ཐུབ་སོང་། གཞན་ཡང་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་ནས་ཐེངས་འདིའི་ཚོགས་འདུའི་གྲོས་གཞི་དྲུག་ཡོད་པ་རྣམས་ངོ་སྤྲོད་དང་སྦྲགས། འདི་ལོར་སམ་བྷོ་ཊའི་སློབ་གྲྭ་ཁག་གི་ནང་དུ་གཞི་རིམ་འོག་མ་ཙམ་དུ་མ་ཟད། གཞི་རིམ་བར་མའི་སློབ་མ་རྣམས་ཀྱི་བོད་ཡིག་གི་སྤུས་ཚད་ཚད་དང་ལྡན་པ་ཞིག་བཟོ་རྒྱུ་དང་། སློབ་གྲྭའི་ནང་དུ་ཡོད་པའི་དམིགས་བསལ་དགོས་མཁོ་ཅན་གྱི་སློབ་མའི་ཆེད་དམིགས་བསལ་ཁྱད་ལས་པ་བསྐོ་གཞག་གནང་རྒྱུ་ཡིན་པ་གསུངས་བྱུང་། སྤྱིར་བཏང་ད་ང་ཚོ་སམ་བྷོ་ཊ་ཁྱབ་ཁོངས་སློབ་གྲྭ་ཁག་གི་འགན་འཛིན་རྣམ་པ་ཚོ་ལོ་རེ་ལོ་རེ་འདུག་ང་ཚོ་འགན་འཛིན་ཚོགས་འདུ་ཚོགས་ཡོད་རེད། ད་འདི་རྩ་བའི་གི་གལ་གནད་ཆེན་པོ་ཆགས་བསྡད་ཡོད། ལོ་གཅིག་ནང་ལ་ད་ང་ཚོས་གི་སྔ་ལོ་ཨ་ནི་གྲོས་ཆོད་ག་རེ་བཞག་པ་ཨ་ནི་ལག་བསྟར་ག་འདྲ་ཕྱིན་པ་དེ་ཨ་ནི་གོ་བསྡུར་ཞུ་ཡ་དང་བསྐྱར་ཞིབ་ཞུ་ཡ་དང་ཨ་ནི་ད་རྗེས་ལོ་ཨ་ནི་ཀྱང་ང་ཚོ་གི་ཡང་ཅིག་གྲོས་ཆོད་ཁག་ག་རེ་ད་ལོ་བཞག་པ་ཡིན་ན་རྗེས་ལོ་ཨ་ནི་ཡང་ང་ཚོ་མུ་མཐུད་བྱས་ནས་ལག་བསྟར་འགྲོ་ཡ་དང་དེ་ཡིན་དུས་གང་ལ་ཅིག་སམ་བྷོ་ཊ་གི་ཨ་ནི་ཤེས་ཡོན་རེད། ད་ག་རང་བཞིན་འཛིན་སྐྱོང་དང་ཅག་གང་ལྟར་ཨ་ནི་ཅིག་གི་གྲོས་གཞི་མང་པོ་ཞིག་སྒང་ལ་ང་ཚོ་འདུག་སེ་གོ་བསྡུར་ཞུ་དགོས་རེད། ཐེངས་འདིའི་སམ་བྷོ་ཊའི་འགན་འཛིན་ཚོགས་ཆེན་དེའི་ཐོག་སློབ་གྲྭའི་འགན་འཛིན་མང་དག་ཞིག་ནས་མཉམ་ཞུགས་གནང་ཡོད་པས། མཉམ་ཞུགས་གནང་མཁན་གྱི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་ཁག་ཅིག་ལ་ཚོགས་འདུའི་གལ་གནད་དང་། ད་ལྟའི་ཆར་སློབ་གྲྭ་ཁག་གི་ནང་བོད་པའི་སློབ་མའི་ཁ་གྲངས་ཇེ་ཉུང་དུ་འགྲོ་བཞིན་ཡོད་པའི་དཀའ་ངལ་དང་། དེ་བཞིན་དམིགས་བསལ་དགོས་མཁོ་ཅན་གྱི་སློབ་མ་མི་ཉུང་བ་ཞིག་ཡོད་པས། དེར་གདོང་ལེན་བྱ་ཐབས་ཇི་ཡོད་སྐོར་བཀའ་འདྲི་ཞུས་པར། སམ་བྷོ་ཊ་མོན་གྷོ་སློབ་གྲྭའི་སློབ་སྤྱི་རྣམ་རྒྱལ་ཡར་འཕེལ་ལགས་ནས། ད་ལྟའི་ཆར་བོད་པའི་སློབ་གྲྭ་ཁག་གི་ནང་བོད་སློབ་ཁ་གྲངས་ཇེ་ཉུང་དུ་འགྲོ་བཞིན་ཡོད་པའི་དཀའ་ངལ་དེ་ནི་གསལ་པོ་ཡིན་ནའང་། རྗེས་ཡོད་སློབ་མ་རྣམས་ལ་སྤུས་ཚད་དང་ལྡན་པའི་ཤེས་ཡོན་སྤྲོད་རྒྱུའི་ཐོག་འབད་བརྩོན་གནང་རྒྱུ་ནི་གལ་ཆེན་པོ་ཡིན་པ་དང་། གཞན་ཡང་བོད་སློབ་ཁག་ཏུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་གཞི། Social Emotional and Ethical Learning ལག་བསྟར་བྱེད་བཞིན་པར་བརྟེན། དམིགས་བསལ་དགོས་མཁོ་ཅན་གྱི་སློབ་མ་རྣམས་ལ་དགེ་རྒན་དང་སློབ་གྲོགས་ཚོས་བསམ་ཤེས་གནང་རྒྱུའི་ཐད་ཕན་ཐོགས་ཡོང་གི་ཡོད་པ་དང་། ལྷག་པར་དུ་དམིགས་བསལ་དགོས་མཁོ་ཅན་གྱི་སློབ་མ་ཚོའི་དྲུང་ནས་བློ་སྐྱེད་བླངས་ཏེ། བཟང་སྤྱོད་ལྡན་པའི་སློབ་གྲྭའི་ཁོར་ཡུག་ཅིག་བསྐྲུན་པར་ཕན་ནུས་ཆེན་པོ་ཡོད་སྐོར་གསུངས་བྱུང་། བོད་ཡིག་ང་ཚོ་གལ་ཆེན་པོ་རེད་ལབ་པ་ཙམ་མ་ཡིན་པ། ཨ་ནི་ཡ་ཉིན་རེ་ཉིན་རེ་གི་བྱེད་སྒོ་ནང་ལ་ཡ་བོད་ཡིག་གི་བཀོལ་སྤྱོད་དེ་གང་མང་མང་བཏང་ཐུབ་ཡས། དེ་འདྲ་བཞིན་ད་ལས་གཞི་མང་པོ་ཅིག་བརྩམས་པའི་བརྒྱུད་ནས་ད་ལྟ་བོད་ལྗོངས་ང་ཡི་ཕ་ཡུལ་ད་ལྟ་བར་དུ་སློབ་གྲྭ་ཁག་ཏུ་ཕར་གྲ་སྒྲིག་འགྲོ་བསྡད་ཀྱི་ཡོད་རེད་ལ། ད་བོད་པའི་སྐད་ཡིག་འདི་ཐོག་ལ་ཡ་ད་ལྟ་ཅིག་བགྲོ་གླེང་ཡིན་ན་རེད། དཔྱད་གླེང་བྱས་ན་རེད། གྲོས་བསྡུར་བྱེད་ཀྱི་ཡིན་ན་དེ་འདྲའི་གི་གང་ལྟར་ཁོར་ཡུག་ཅིག་མང་ང་རུ་བསྐྲུན་ཐུབ་པའི་དམིགས་ཡུལ་དུ་ཕར་འཛིན་པའི་ཐོག་ནས་ད་རིང་། གཞན་ཡང་སམ་བྷོ་ཊ་པུར་ཝ་ལའི་དགེ་ཆེ་ཉི་མ་ལྷ་མོ་ལགས་ནས་ད་ལྟའི་ཆར་བོད་པའི་སློབ་གྲྭའི་ནང་བོད་སློབ་ཇེ་ཉུང་དུ་འགྲོ་བཞིན་ཡོད་ན་ཡང་། སློབ་མ་གང་ཡོད་རྣམས་ཀྱི་ཤེས་ཚད་དང་འཚམ་པའི་སློབ་མ་དབུ་བཞག་ཐོག་ཤེས་ཡོན་སྤུས་ཚད་ལྡན་པ་ཞིག་སྤྲད་རྒྱུའི་ཐོག་འབད་བརྩོན་གནང་དགོས་པ་དང་། ལྷག་པར་དུ་དམིགས་བསལ་དགོས་མཁོ་ཅན་གྱི་སློབ་མ་རྣམས་ལ་དགེ་རྒན་དང་ཕ་མས་དམིགས་བསལ་ལྟ་སྐྱོང་གནང་བའི་ཐོག་སློབ་ཁྲིད་གནང་རྒྱུ་ནི་གལ་ཆེན་པོ་ཡིན་པའི་སྐོར་གསུངས་བྱུང་། དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་དེ་འདྲ་འདུག་ཡིན་ནའི་འདི་ད་ང་རང་ཚོའི་ངོས་ཀྱི་ཐབས་ཤེས་དེ་ག་རེ་རེད་ལབ་པ་ཡིན་ན། ད་ཕ་མ་ལ་ལམ་སྟོན་གནང་ཡ་རེད་བ། དགེ་རྒན་ངོས་ནས་ཡིན་པ་ཡིན་ནའི་དགེ་རྒན་ཚོ་ལ་ད་ཟབ་སྦྱོང་གི་གོ་སྐབས་གང་མང་མང་ཕུལ་ཐུབ་ཡ། ཨ་ནི་སྤུ་གུ་གཞན་དང་མ་འདྲ་བའི་གི་ཡང་སྤུ་གུ་འདི་ལ་དམིགས་བསལ་གྱི་རེད་བ་ལྟ་སྐྱོང་ག་འདྲས་བྱེད་དགོས་ཀྱི་འདུག་སྤུ་གུ་གི་དགོས་མཁོ་ལ་དཔག་པའི་བརྩེ་དུང་ག་འདྲས་སྤྲད་དགོས་ཀྱི་འདུག་རེད་བ། ཨ་ནི་སྐྱོར་ཟས་བཅུད་ལེན་པ་ཡིན་ནའི་དེ་འདྲའི་གི་ཡང་། རྩ་བའི་ཐེངས་འདིའི་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སློབ་གྲྭ་ཁག་གི་ལོ་འཁོར་འགན་འཛིན་ཚོགས་འདུ་ཐེངས་17པའི་ཐོག་སློབ་གྲྭའི་འགན་འཛིན་ཁྱོན་29ནས་མཉམ་ཞུགས་ཀྱིས། དེ་སྔ་འགན་འཛིན་ཚོགས་འདུ་ཐེངས་16པའི་གྲོས་གཞི་གྲོས་ཆོད་ཁག་ལ་བསྐྱར་ཞིབ་དང་གཏན་འབེབས། སློབ་གྲྭའི་འཛིན་སྐྱོང་ཡར་རྒྱས་ཡོང་སླད་སྤྱི་མོས་དགོངས་འཆར་བསྡུ་རུབ་སོགས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ལྗོངས་མོ་ནས། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཡང་སི་ཀོཊ་ལན་གྱི་གྲོས་ཚོགས་ཀྱི་ལྗང་ཁུ་ཚོགས་པ་དང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་བཅས་ནས་དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་ཟུར་པ་ཧྥར་སི་བསོད་ནམས་ཚེ་རིང་ལགས་ཀྱིས་ལོ་མང་རིང་བོད་དོན་ཕྱག་ལས་གནང་བར་ངོས་འཛིན་ཞུས་པའི་གྲོས་གཞི་ཞིག་བཏོན་གནང་པ་དེའི་ཐད། དབྱིན་ལན་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་སུ་ཚེ་དབང་དངོས་གྲུབ་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། སི་ཀོཊ་ལན་གྲོས་ཚོགས་ནང་སི་ཀོཊ་ལན་གྲོས་ཚོགས་ཀྱི་ལྗང་ཁུ་ཚོགས་པ་དང་སི་ཀོཊ་ལན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རོས་གྷེ་རེཊ་ལགས་ཀྱིས་ཕྱི་ཟླ་དང་པོའི་ཚེས་9ཉིན་གྲོས་ཆོད་ཅིག་འདོན་སྤེལ་གནང་བའི་ནང་། དབྱིན་ཡུལ་སྐུ་ཚབ་དོན་གཅོད་ཟུར་པ་ཕར་སི་བསོད་ནམས་ཚེ་རིང་ལགས་ཀྱི་ཕྱག་ལས་ལ་ངོས་འཛིན་གནང་བ་དང་། དེ་བཞིན་སི་ཀོཊ་ལན་དང་བོད་མིའི་དབར་འབྲེལ་ལམ་སྔར་ལྷག་ཤུགས་ཆེ་རུ་གཏོང་རྒྱུའི་རེ་བ་དང་། དེ་བཞིན་དོན་གཅོད་གསར་པ་ཚེ་རིང་དབྱངས་སྐྱིད་ལགས་ལ་དགའ་བསུ་ཞུས་གནང་འདུག་ལ། གྲོས་གཞི་དེ་བཞིན་བཏོན་དགོས་དོན་གཙོ་བོ་དེ་ནི་སྐུ་ཚབ་དོན་གཅོད་ཟུར་པས་ལོ་མང་བོད་དོན་ཕྱག་ལས་གནང་བར་ངོས་འཛིན་ཞུས་པ་ཞིག་ཡིན་ལུགས་ ཨིང་ལན་བོད་ཀྱི་སྐུ་ཚབ་དོན་གཅོད་གསར་པ་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཞལ་པར་ཐོག་གསུངས་གནང་བྱུང་། ད་ལྟ་སི་ཀོཊ་ལན་ད་ལྟ་འདི་གྲོས་ཚོགས་འདི་ག་ཚོད་གྲོས་འཆར་བཏོན་མཁན་དེ་ད་ཁོ་རང་ང་ཚོ་སི་ཀོཊ་ལན་གྱི་ག་རེ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་ཚོགས་གཙོ་འདྲ་ཆགས་བསྡད་ཡོད་རེད། རྩ་བའི་ནས་ཁོ་རང་དཔེ་བོད་དོན་ཐོག་ལ་སེམས་ཚོར་ཡོད་མཁན་དང་སེམས་ཤུགས་ཡོད་མཁན་དང་རྒྱབ་སྐྱོར་རྣམ་པ་ཤུགས་ཆེ་སྟོན་མཁན་ཅིག་རེད་ཤག་ད་ལྟ་འདི་ལྟེ་བ་དེ་འདི་རེད། ཁོ་རང་ད་ལྟ་ཁོང་དོན་གཅོད་ཟུར་པ་ཀོང་བསོད་ནམས་ཧྥ་ར་སི་ལགས་ད་དེ་ལོ་6་རིང་ག་ལོ་6་ཧྲིལ་པོ་དུ་ཕྱག་ལས་གནང་བ་ལ། དེ་གི་ད་ག་ས་འདི་དང་ཨ་ནི་སི་ཀོཊ་ལན་དང་ཨ་ནི་བོད་བར་ལ་འབྲེལ་ལམ་དམ་ཟབ་བྱུང་བའི་འདི་གི་ངོས་འཛིན་མཚོན་ཆེད་དུ་འདུག་ཅིག་གི་བསྟན་གནང་རྒྱུ་རེད་ཤག་ཡང་འདིའི་ཐད་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་སྤེལ་བའི་ནང་། སི་ཀོཊ་ལན་གྲོས་ཚོགས་ཀྱི་ངོས་ནས་ཕར་སི་བསོད་ནམས་ཚེ་རིང་ལགས་ཀྱིས་ཕྱི་ལོ་2018་ལོ་ནས་བཟུང་ད་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་དང་བྱང་ཡུ་རོབ་ཀྱི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་བར་འཚམས་འདྲི་ཞུས་པ་དང་། སི་ཀོཊ་ལན་ནང་གི་བོད་མིའི་སྤྱི་ཚོགས་དང་མཉམ་དུ་ལྷག་བསམ་རྣམ་དག་གིས་འབྲེལ་ལམ་གནང་བར་ཆེ་མཐོང་ཞུས་པ། ཁོང་གིས་ཕྱི་ལོ་2001་ནས་2011་བར་བོད་མི་མང་སྤྱི་འཐུས་དང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་བཅས་ཀྱི་ཐོག་ནས། བོད་པའི་སྤྱི་ཚོགས་ནང་ལོ་ངོ་བཅུ་ཕྲག་མང་པོའི་རིང་ཞབས་ཕྱི་ཞུས་པར་ངོས་འཛིན་ཞུ་རྒྱུ་དང་། ཁོང་གིས་མི་ཚེ་ཧྲིལ་པོར་བོད་མིའི་ཞི་བའི་འཐབ་རྩོད་ཀྱི་ཆེད་ལྷག་བསམ་རྣམ་དག་གིས་ཞབས་ཕྱི་ཞུས་པར་ངོས་འཛིན་ཞུས་པ་ཞིག་ཡིན་པ་བཀོད་བཞག་ཡང་འདིའི་ཐད་དབྱིན་ལན་དོན་ཟུར་བསོད་ནམས་ཕ་སི་ལགས་ཀྱིས་སི་ཀོཊ་ལན་གྲོས་ཚོགས་ཀྱིས་གྲོས་འཆར་བཏོན་པ་དེ་ནི་ང་རང་ཙམ་མིན་པར་དོན་གཅོད་ལས་ཁུངས་ཀྱི་ལས་བྱེད་ཚང་མས་ཕྱར་གྲུ་མཉམ་འདེགས་ཞུས་པའི་འབྲས་བུ་ཞིག་ལ་སོང་། ང་རང་དགའ་པོ་བྱུང་ཞེས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་ལ། ངས་གལ་ཆེ་ཤོས་འདི་ལབ་ཡས་དེ་ལ། ཨ་ནི་ཕྱིའི་གྲོས་ཚོགས་ཅིག་གིས་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སྐུ་ཚབ་དོན་གཅོད་ལ་བསྔགས་བརྗོད་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་གྲོས་ཚོགས་ནང་ལ་གྲོས་འཆར་བཏོན་པ་དེ་ལ་ཨ་ནི་ང་རང་སྒེར་གྱིས་བྱས་པ་ཡིན་ན་ཨ་ནི་ཞེ་དྲག་དགའ་བོ་དང་ཨེ་འདྲ་བྱུང་། ཡིན་ན་ཡང་རྩ་བའི་ངའི་མིང་བོས་བྱས་ཨ་ནི་གྲོས་འཆར་དེ་བཏོན་གནང་ཡོད་རེད་དེ། ཡིན་ནའི་རྩ་བའི་གལ་ཆེ་ཤོས་དེ་ང་ཚོ་དོན་གཅོད་ལས་ཁུངས་ཀྱི་ད་ལྟ་ཕྱག་ལས་གནང་མཁན་དེ་གས་དེ་མེད་པ་ཡིན་ན་ཨ་ནི་ང་ཚོ་དོན་གཅོད་ལས་ཁུངས་གཅིག་པུ་དོན་གཅོད་གཅིག་པུ་གིས་བྱེད་ཡག་གི་ཅ་ལག་མ་རེད་བ། བྱས་ཙང་ངེད་ཀྱི་བསྔགས་བརྗོད་དེ་རྩ་བའི་ངའི་མིང་གང་བཏོན་ཡོད་དེ་ཡིན་ནའི་དོན་གཅོད་ལས་ཁུངས་ཀྱི་ལས་བྱེད་ཚང་མ་ལ་ཐུག་གི་ཡོད་རེད་བསམ་གི། ང་རང་གི་སེམས་པའི་ནང་ལ་དེ་འདྲ་ཅིག་ཡོད་ཞུ་ཡ་ཡིན། སི་ཀོཊ་ལན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རོས་གྷེ་རེཊ་ལགས་ནི་རྒྱུན་དུ་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཞིག་ཡིན་ལུགས་དབྱིན་ལན་བོད་ཀྱི་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་མུ་མཐུད་གསུངས་གནང་གི་འདུག་ལའོ། དེ་དཔེ་ཡག་པོ་རེད་ཤག་ཁོ་རང་ད་ག་ས་དེ་ནས་ད་ལྟ་ག་ས་ཚོགས་གཙོ་དེ་ཁོ་རང་རོས་གྷེ་རེཊ་ལགས་དེ་ཁ་ཚིག་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་འདུག་ཕེབས་དུས་ག་ལ་ཁོ་རང་གདན་འདྲེན་གནང་བ་རེད། ང་ཚོ་དེ་དུས་དཔེ་བཀའ་མོལ་བྱུང་སོང་། ཁོ་རང་དཔེ་ང་ཚོ་དེ་ནས་དོ་ལ་དོ་སྣང་ཆེན་པོ་བྱས་ཧུར་པོ་བྱས་ཡག་པོ་ཞེ་དྲག་འདུག་ཨ་ནི་འདི་ག་ཁོ་རང་གི་འོག་ལ་ཕྱག་ལས་གནང་གི་ད་འབྲེལ་མཐུད་གནང་མཁན་དེ་ཨ་ནི་མོ་རང་ཉི་མ་རྡ་རམ་ས་ལ་ལ་ཡང་ནས་ཡང་དུ་ཕེབས་བྱས་རྡ་རམ་ས་ལ་གི་ད་གཞུང་འབྲེལ་མིན་པའི་ཚོགས་པ་དང་དེ་གའི་ཚང་མ་ལ་མོ་འབྲེལ་བ་ཡག་པོ་འདུག་རྒྱུས་མངའ་ཆེན་པོ་འདུག་བོད་དོན་ཐོག་ལ། ཚོགས་གཙོ་རོས་གྷེ་རེཊ་ལགས་ཀྱིས་འདོན་སྤེལ་གནང་བའི་གྲོས་ཆོད་དེ་ལ་ད་བར་གྲོས་ཚོགས་ཀྱི་འཐུས་མི་དགུས་རྒྱབ་སྐྱོར་གནང་ཡོད་པ་དང་། འབྱུང་འགྱུར་བདུན་ཕྲག་ནང་རྒྱབ་སྐྱོར་གནང་མཁན་གྱི་གྲངས་འབོར་འཕར་བའི་རེ་བ་ཡོད་འདུག་འདི་ནི་གྲོས་ཚོགས་ཀྱི་འཐུས་མི་ཞིག་གིས་འདོན་སྤེལ་གནང་བའི་གྲོས་ཆོད་འདི་བརྒྱུད་ནས་གྲོས་ཚོགས་ཀྱི་འཐུས་མིའི་ཁྲོད་བོད་དོན་གོ་རྟོགས་སྤེལ་བའི་ཐབས་ལམ་ཞིག་ཀྱང་ཡིན་པ་རེད། གྲོས་གཞི་དེ་ལ་རྒྱབ་སྐྱོར་གནང་མཁན་གྱི་ཁོངས་སུ་གྲོས་ཚོགས་ཀྱི་འཐུས་མི་དགུ་ནི་ཀེ་རིན་ཨེ་ཌམ་ལགས་དང་། ཁེ་ལ་རི་ཨེ་ཌམ་སན་ལགས། ཇེ་ཀི་ཌན་བར་ལགས། ཁེ་ནེད་གིབ་སོན་ལགས། བིལ་ཁིད་ལགས། གེ་ལེན་མར་ཁི་ལགས། སི་ཊུ་བག་མེག་མི་ལན་ལགས། ཨན་ཐི་རི་ནི་ཁོལ་ལགས། དེ་བཞིན་ཀེ་ཝིན་སིད་བག་ལགས་བཅས་ཡིན་འདུག་ཡང་དབྱིན་ཡུལ་སྐུ་ཚབ་དོན་གཅོད་གསར་པ་ཚེ་རིང་དབྱངས་སྐྱིད་ལགས་ལ་སི་ཀོཊ་ལན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པས་དགའ་བསུ་ཞུས་པ་དང་། ཁོང་གི་ལས་ཡུན་རིང་སི་ཀོཊ་ལན་དང་བོད་མིའི་དབར་གྱི་འབྲེལ་ལམ་བཟང་པོ་དེ་མུ་མཐུད་ནས་གནས་རྒྱུར་རེ་བ་ཞུ་རྒྱུ་ཡིན་ཞེས་བཀོད་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཨ་རིའི་དམག་མིའི་ཁོངས་སུ་ཞུགས་ནས་རྒྱལ་ཁབ་དང་ས་གནས་མི་འདྲ་དགུ་ལྷག་གི་ནང་ལོ་20་ལྷག་རིང་ཞབས་ཕྱི་ཞུས་ནས་ཉེ་ཆར་རྒན་ཡོལ་དུ་ཕེབས་ཡོད་པ། བོད་རིགས་བུད་མེད་ཤེས་རབ་ལྷ་མོ་དབང་ལྡན་ལགས་དང་མཉམ་དུ་ལོ་20་ལྷག་གི་རིང་ཨ་རིའི་དམག་མིའི་ཁོངས་སུ་ཞབས་ཕྱི་ཞུས་པའི་ཉམས་མྱོང་སོགས་ཀྱི་ཐད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་དཔལ་ལྡན་རྒྱལ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དམིགས་བསལ་གྱི་སྐུ་མགྲོན་ཞིག་གདན་འདྲེན་ཞུས་ཡོད། ཁོང་ཡིན་ན་ཤེས་རབ་ལྷ་མོ་དབང་ལྡན་ལགས་ཡིན། ཤེས་རབ་ལགས་ཡིན་ན་རྒྱ་གར་ནས་འཚར་ལོངས་བྱུང་ཞིང་ཕྱི་ལོ་1997་ལོ་ཨ་རིའི་ནང་ལ་ཕེབས་ནས། ད་ཨ་རི་གི་དམག་ཁོངས་སུ་ས་གནས་དང་རྒྱལ་ཁབ་མི་འདྲ་བ་10་ཐམ་པ་ལྷག་གི་ནང་ལ་ཞབས་ཕྱི་བྱས་ནས། ད་ཉེ་ཆར་ཡིན་ན་ནས་དམག་ཁོངས་ནས་རྒན་ཡོལ་གནང་འདུག། Chief Warrant Officer 3, Sherab L. Wangden, Adjutant General. ཨ་ནི་ད་ལྟའི་ཆ་ཡིན་ན་ད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་གྱི་གཟའ་ཉི་མའི་སློབ་གྲྭ་ནང་དུ་ཨ་ནི་བོད་ཡིག་གི་དགེ་རྒན་གྱི་དང་བླངས་ཕྱག་ལས་གནང་བཞིན་པ་རེད། ཨ་ནི་དེ་རིང་ཤེས་རབ་ལགས་ཀྱིས་ད་དམག་མི་གི་དམག་ཆས་གྱོན་ནས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་དཔལ་ལྡན་ལགས། དེ་རིང་གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ། ཤེས་རབ་ལགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་རྩ་བའི་ཆ་ནས་ཁྱོད་རྒྱ་གར་ནས་འཚར་ལོངས་བྱུང་བ་རེད། ཐོག་མར་ཨ་མི་རི་ཀའི་དམག་ཁོངས་ལ་ཞུགས་ནས་ཅིག་ས་གནས་དང་རྒྱལ་ཁབ་མི་འདྲ་བ་10་ཐམ་པ་ལྷག་གི་ནང་སོང་ནས་ཞབས་ཕྱི་བྱས་འདུག་བ། ཨ་ནི་ཁྱེད་རང་དམག་ཁོངས་ཀྱི་ཅིག་ལས་ཀ་གི་ངོ་བོ་དང་ཨ་ནི་ས་ཆ་དང་རྒྱལ་ཁབ་ག་བ་ག་བ་ལ་ཕེབས་ནས་ཕྱག་ལས་གནང་ཡིན། ད་ང་དམག་མི་ནང་ལ་ལས་ཀ་དེ་Human Resources ལས་བྱེད་བདག་གཉེར་གྱི་ལས་ཁུངས་ནང་ལ་ང་ལས་ཀ་བྱས་ནས་ལོ་21་ཕྱིན་སོང་ར། དེ་ནས་ས་ཆ་ཐེངས་མ་10་སྤོས་ཚར་ཡིན། ས་གནས་ཐེངས་མ་10་སྤོས་ཚར་ཡིན། ད་ལྷོ་ཀོ་རི་ཡ་ལ་ཐེངས་མ་གཉིས། ཇར་མ་ནི། ཧ་ཝཱི། དེ་ཨ་རི་ནང་ལ་ས་ཆ་ཝར་ཇི་ནི་ཡ། ཁོ་ལོ་ར་ཌོ། དེ་འདྲ་མང་པོ་ཅིག་ལ་འགྲོ་ཡས་ཀྱི་གོ་སྐབས་རག་སོང་། ད་ལས་ཀ་འདི་གོ་རིམ་མཐོ་དམན་མང་པོ་ཅིག་ལ་བྱེད་ཡ་རག་ཡོད་རེད། དེ་ནང་བཞིན་ཉམས་མྱོང་བསགས་པ་དང་ནང་བཞིན་ད་སློབ་སྟོན་བྱེད་མཁན་དང་ཚང་མ་གིས་ང་ལ་རྒྱབ་སྐྱོར་ཡག་པོ་གནང་ནས་ང་ད་ལྟ་བར་དུ་ལོ་21་བར་དུ་བྱེད་ཡ་རག་སོང་། རེད། དེ་མ་གཏོགས་ཡང་ཨ་རི་གི་ད་དམག་རྒྱག་ས་གི་ས་གནས་ཨབ་གྷ་ནི་སི་ཐན་ལ་ཕེབས་འདུག་བ་ཁྱེད་རང་། ལགས་སོ། ཨབ་གྷ་ནི་སི་ཐན་ལ་2006་ནང་ལ་ནེ་ཊོ་གི་ལས་ཁུངས་ཧེཌ་ཁོ་ཊར་ནས་ང་ཚོ་ཇར་མ་ནི་ནས་ཕྱིན་པ་རེད། དེ་ལ་ཟླ་བ་8་ལྷག་ཞིག་དམག་མི་འགྲོ་རེད། ལགས་སོ། ད་ང་གཉིས་ཁྱེད་རང་གི་དམག་མི་གི་ཅིག་ལས་ཀ་དེ་འགོ་འཛུགས་མ་བྱས་ཡོང་ན་ཐོག་མར་ད་ཉེ་ཆར་ཁྱེད་རང་དམག་མི་གི་ལོ་20་གི་གཞུག་ནས་རྒན་ཡོལ་ཞུས་དུས་སྒང་ལ་ང་ཚོ་འདི་བ་ནས་སྤྲོ་སྐྱིད་ཅིག་བཏང་སོང་། དེ་ང་ར་ཆེ་ཡ་ཡིན། ཨ་ནི་ཁྱེད་རང་གི་ཨ་ཅག་གིས་གསུངས་པ་ཡིན་ན་ཨ་ནི་ད་ཁྱེད་རང་ཡིན་ན་ནང་མི་ནང་ནས་ཕྲུ་གུ་གཉིས་པ་དེ་ཡིན། ནང་མི་ནང་ཕྲུ་གུ་དགུ་ཡོད་ཟེར་གི་འདུག་ཨ། ལགས་སོ། རྒྱ་གར་ནས་འཚར་ལོངས་བྱུང་བ་ཡིན་ས། རྒྱ་གར་ལྷོ་ཕྱོགས་ནས། ཐོག་མར་ཁྱེད་རང་གིས་ཅིག་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་བྱེད་ར། རྒྱ་གར་གྱི་གནས་སྟངས་དེ། ལགས་སོ། ད་སྔོན་དུ་ངོ་སྤྲོད་ཞུས་པ་ནང་བཞིན་རྒྱ་གར་ལྷོ་ཕྱོགས་མཱི་སོར་གཞིས་ཆགས་ས་གནས་བེ་ལ་ཀུ་པི་ནང་ལ་ང་རང་འཚར་ལོངས་བྱས་པ་རེད། ང་རང་ཕ་གི་ལ་སློབ་གྲྭ་འཛིན་གྲྭ་དང་པོ་ནས་12་ཚང་མ་བསྡད་ཡོད་རེད། དེ་ནས་མཐོ་རིམ་སློབ་གྲྭ་མཱི་སོར་ལ་ཊེ་རེ་ཤན་ཀོ་ལེཇ་ལབ་མཁན་ཅིག་ལ་ཕྱིན་པ་ཡིན། ད་དེ་ནས་ཨ་ནི་ངའི་ཨ་མ་ལགས་2000་ཁོངས་ལ་ཨ་རི་སླེབས་ཡ་ལ་གོ་སྐབས་རག་ཡོད་རེད། དེ་ང་ཚོ་ནང་མི་བསྐྱར་འཛོམས་བྱས་ནས་97་ལ་ཕེབས་ཐུབ་རེད། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ཤེས་རབ་ལགས། ད་དམག་མིའི་ནང་ཁྱེད་རང་ཞུགས་ནས་ལོ་20་ཐམ་པ་ཕྱག་ལས་གནང་ཡོད་རེད། ལགས་སོ། ཨ་ནི་ཐེངས་དང་པོ་དམག་མིའི་ནང་ཞུགས་དུས་སྒང་ལ་ནི་ད་སྤྱིར་བཏང་གི་དམག་མི་དཀྱུས་མ་ཞིག་རེད་བ། རེད། ད་ད་ལྟ་གི་དམག་ཆས་འདི་གོན་ནས་ཕེབས་དུས་སྒང་ལ་ཅིག་མ་འདྲ་བ་ཞིག་ཆགས་འདུག་དམག་ཆས་འདི་ཅིག་ངོ་སྤྲོད་ཅིག་བྱས། འདི་ཁྱད་ཆོས་ག་རེ་ཡོད་རེད། དམག་མི་ནང་ལ་སྒྲིག་ཆས་སྣ་ཁ་མང་པོ་ཡོད་རེད། དམག་ལ་འགྲོ་ཡ་སྒྲིག་ཆས་དང་དམག་མེད་དུས་དམིགས་བསལ་གྱི་དུས་ཆེན་དོན་དག་ལ་སྒྲིག་ཆས་ཅིག་ཡོད་རེད། ད་སྒྲིག་ཆས་འདི་ལ་ཟེར་ན་ད་ལུང་པ་ལ་དམག་རྒྱག་ག་འགྲོ་ནས་ག་རེ་བྱ་དགའ་ཐོབ་ཡོད་མེད་དང་། ཨ་ནི་སོ་སོ་ལས་ཀ་བྱེད་ནས་བྱ་དགའ་ག་རེ་ཐོབ་ཡོད་མེད་དང་། བྱ་དགའ་གྲངས་ཀ་བརྩིས་ནས་འདི་ཚང་མ་ལ་གྲངས་ཀ་ཡོད་རེད་འདི་ལ། ལགས་སོ། འོ་འདི་ད་ཀོ་རི་ཡ་ལ་འགྲོ་ནས་བྱ་དགའ་དེ་ཨབ་གྷ་ནི་སི་ཐན་ལ་འགྲོ་ནས་ཨ་རི་ནང་ལོགས་ལ་ལས་ཀ་ག་རེ་བྱེད་མེད་འདི་ཚང་མ་གི་བྱ་དགའ་ཐོབ་འདི་སྒང་ལ་བྲིས་ཡོད་རེད། འདི་སྒང་ལ་གོང་ས་ད་འདི་བྲིས་ཡོད་རེད། ལགས་སོ། ཨ་ནི་འདི་ལ་ན་ངེད་ཀྱི་Human Resource གི་ལས་ཀ་ག་རེ་བྱེད་ཀྱི་མེད་འདི་ནང་ལ་འདི་བྲིས་ཡོད་རེད། ཨ་ནི་འདི་ལ་ཨ་རིའི་དམག་མི་ཡིན་ལབ་ནས་US Army ལབ་འདི་བྲིས་ཡོད་རེད། ལགས་སོ། ཐུགས་རྗེ་ཆེ་གནང་། སྒྲིག་ཆས་ཀྱི་འགྲེལ་བཤད་ཐུང་ཐུང་ཅིག་འདི། རེད་རེད། དམག་ཆས་དཔེ་ཉམས་ཅིག་འདུག་ཐུགས་རྗེ་གནང་། ཨ་ནི་ཤེས་རབ་ལགས། ད་རྩ་བའི་ཆ་ནས་ཁྱེད་རང་ཨ་རི་ནང་ཡོང་བྱས་ནས་དམག་ཁོངས་ལ་ཞུགས་པ་རེད། ཅིག་དམག་མིའི་ཁོངས་ལ་ཞུགས་དུས་སྒང་ལ་ མི་ཚང་མ་གི་ད་འོ་དམག་མི་ཟེར་ཡ་དེ་ད་དམག་འཁྲུག་རྒྱག་གི་འགྲོ་བ་རེད། ཅིག་ཉེན་ཁ་ཆེན་པོ་ཡོད། དེ་འདྲ་ཅིག་གི་བསམ་ཚུལ་ཅིག་ད་བསམ་ཚུལ་ཟེར་ན་དེ་འདྲ་ཅིག་གི་ལམ་སང་བསམ་བློ་ནང་དེ་ཅིག་འཁོར་གི་ཡོད་རེད་བ། ལགས་སོ་རེད། ཨ་ནི་ཁྱེད་རང་ཅིག་དམག་མིའི་ནང་ཨ་རིའི་དམག་མིའི་ནང་ཞུགས་ཡ་གི་ཡིན་འདྲ་བོ་ཟེར་ན་རེད། དོ་སྣང་དེ་ག་འདྲ་བྱས་ནས་བྱུང་སོང་། ད་དང་པོ་ག་འདྲ་བྱུང་བ་རེད་ཟེར་ན། ང་ལོ་གཞོན་པའི་སྐབས་སུ་ང་དམག་མི་ལ་སྐད་ཆ། དམག་མི་གསར་འཛུགས་བྱེད་མཁན་རི་ཁུ་ཊར་ཟེར་བ། ཁོང་ཚོ་ལ་སྐད་ཆ་བཤད་པའི་སྐབས་སུ་ད་ང་དེ་ག་འདྲས་ཡིན་མིན་དོ་སྣང་འདུག་ད་ཨིན་ཇི་ཐོག་ལ་ན་ཁུ་རི་ཡ་སི་ར། ང་རང་གི་ཨེགས་པི་ལོ་རར་མའིན་སེཊ་འཁྱེར་ནས། ད་འདི་ལ་བྱེད་ན་ག་འདྲས་ཡོད་ན། དེ་འགྲོ་ན་ག་འདྲས་ཡོད་ན། ང་རང་གི་བསམ་ནས་འོ་འདི་དོ་སྣང་གཅིག་བྱུང་ར། དོ་སྣང་གཉིས་པ་འདི་ང་རང་སློབ་སྦྱོང་འགྲོ་ཡ་གི་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཡག་པོ་ཡོད་རེད་གསུངས་སོང་། དེ་དོ་སྣང་གསུམ་པ་དེ་ད་སྔོན་མ་ང་མཐོ་རིམ་སློབ་གྲྭ་རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་སྐབས་སུ་ང་རང་ཨ་རི་གི་རྒྱལ་རབས་ཉུང་ཉུང་སྦྱངས་པ་ཡིན། རེད། འཛིན་གྲྭ་ཁ་ཤས་ཤིག་ལེན་རེད་ར། དེའི་ནང་ལ་ང་ཡི་གི་ག་རེ་སེམས་ལ་ངེས་སོང་ཟེར་ན། ཨ་རིའི་སྲིད་འཛིན་ཟུར་པ་ཇོན་ཨེཕ་ཁེ་ནེ་ཌི་གི་གསུང་བཤད་དེ། Ask not what your country can do for you. Ask what you can do for your country. ད་བོད་སྐད་ནང་ལ་བསྒྱུར་བ་ཡིན་ན། ལུང་པ་གིས་ཁྱེད་རང་ལ་ག་རེ་བྱེད་ཐུབ་ཀྱི་འདུག་འདི་དྲི་བ་འདི་མ་དྲིས། ཁྱེད་རང་གིས་ལུང་པའི་ཆེད་དུ་ལ་ག་རེ་བྱེད་ཐུབ་ཀྱི་འདུག་འདི་དྲི་བ་འདི་དྲིས་ལ། ང་འོ་འདི་དཔེ་སེམས་ལ་ངེས། ངས་མང་པོ་ཤེས་ཀྱི་མེད་ར། ཡིན་ནའི་ང་འདི་སེམས་ལ་དཔེ་ངེས་འདི་ཡོད་ར། ཡིན་ནའི་གི་ངེད་ཀྱི་དམག་མི་གསར་འཛུགས་བྱེད་མཁན་ལ་སྐད་ཆ་བཤད་པའི་སྐབས་སུ་ཁོ་རང་གིས་ད་ཁྱེད་རང་གིས་བྱེད་ཐུབ་མཁན་གྱི་ལས་ཀ་ང་ཚོ་དམག་མི་ནང་ལ་མང་པོ་ཡོད་རེད། ཨ་ནི་ཧིའུ་མན་རི་སོར་སེས་དེ་ང་ལ་ངོ་སྤྲོད་བྱས་སོང་ཟེར། ཨ་ནི་དེ་སོང་ཙང་ངེད་ཀྱིས་འགྲིག་གི་རེད། ང་ལོ་གཞོན་གཞོན་ཡིན་པའི་སྐབས་སུ་ང་ལོ་4་ཁས་ལེན་ན་ང་འགྲིག་འདུག་ཟེར་ནས་ང་དེ་ཁས་ལེན་སའིན་ཅིག་བརྒྱབ་རེད། ཨ་ལས། དེ་ནས་འགོ་ཚུགས་རེད། ཨ་ནི་དེ་ནས་དམག་མི་ནང་ཐེངས་དང་པོ་ཕར་ཡ་ཞུགས་དུས་སྒང་ལ་ཅིག་ཡང་དམག་མི་གི་སྦྱོང་བརྡར་འདྲ་དེ་འདྲས་ག་འདྲས་བྱེད་དགོས། ད་ཐེངས་དང་པོ་འགོ་ཚུགས་ཡ་ཡིན་ན། སྦྱོང་བརྡར་དེ་ད་དམག་མི་འཛུལ་གྱི་ཡིན་ལབ་མཁན་ཚང་མ་དེ་སྦྱོང་བརྡར་དེ་འགྲོ་དགོས་རེད། བདུན་ཕྲག་9་འགྲོ་དགོས་རེད་ར། ད་ཀོམ་བེཊ་ཊེ་རེ་ནིང་འཛིང་ཡག་གི་ཊེ་རེ་ནིང་། ད་ལག་ཆ་གི་ངོ་སྤྲོད། ད་གལ་སྲིད་ས་ཆ་ག་རེ་ཀུ་ཅི་མེད་ས་ལ་སླེབས་པ་ཡིན་ན་ག་འདྲས་སོ་སོ་སར་ཝའིབ་བྱེད་ཀྱི་ཡིན་པས། སོ་སོ་སོ་ཉིད་བྱེད་དགོས་རེད། ལགས། འོ་འདི་འདྲས་སློབ་སྦྱོང་མང་པོ་སྤྲད་ཀྱི་རེད་ར། ད་འོ་འདི་དཀའ་ལས། ད་གཟུགས་པོ་དཀའ་ངལ་སེམས་དཀའ་ངལ་ཡོད་རེད་དེ། ཡང་སོ་སོ་གི་དཀའ་ངལ་འདི་ག་ཚོད་འཁྱེར་ཐུབ་མ་ཐུབ་རེད་ཟེར། ད་འདི་ང་ད་ཨུ་ཚུགས་བརྒྱབ་ནས་ང་འོ་འདི་ཐོན་ཐུབ་པ་རེད། རེད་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 རེད། ད་དམག་མིའི་ནང་ཁྱེད་རང་ཕེབས་བྱས་ནས་ཨ་ནི་གཙོ་བོ་དེ་ཁྱེད་རང་གི་ཧིའུ་མན་རི་སོར་སི་ད་དམག་མི་གི་གནས་སྟངས་དང་མི་ག་ས་ག་བ་དགོས་མེད་ད་དེ་འདྲའི་སྐོར་ལ་ལྟ་རྟོག་བྱེད་ཡིན་རེད་བ། ད་བདེ་སྐྱིད་བདག་གཉེར་ཁང་ཟེར་ནས། ཨ་ནི་ལས་ཀ་དེ་ངོ་བོ་དེ་ངོ་སྤྲོད་ཅིག་བྱེད་ར། ག་རེ་ག་རེ་བྱེད་དགོས་གོ་རེད། ད་མང་ཆེ་ལས་ཁུངས་ལས་ཀ་རེད། ཀམ་པིའུ་ཊར་ལས་ཀ་རེད་བ། ད་ང་ཚོ་དམག་མི་ད་ངེད་ཀྱི་ལས་ཁུངས་ནང་ལ་ཉི་མ་གཅིག་གི་ལས་ཀ་ག་རེ་རེད་ཟེར་ན། ཡུ་ནིཊ་ད་ངེད་ཀྱི་དམག་མི་ཟེར་ན་ཚོགས་པ་འདྲ་བོ་ཅིག་རེད་བ། ད་འདི་ནང་ལ་དམག་རྒྱག་མཁན་མང་པོ་ཡོད་རེད། ད་རྒྱབ་སྐྱོར་བྱེད་མཁན་དང་འདི་ཚང་མ་ག་ཅིག་བྱ་དགའ་ག་རེ་ཐོབ་ཡོད་མེད། ལས་ཀ་ག་རེ་བྱེད་མེད་ཚང་མ་གནས་ཚུལ་འདི་ང་ཚོ་གི་ཀམ་པིའུ་ཊར་ནང་བླུག་དགོས་རེད་ར། ཨ་ནི་མི་ཁ་ཤས་གསར་པ་ཡོང་གི་ཡོད་རེད། མི་ཁ་ཤས་མར་ཐོན་གྱི་ཡོད་རེད། འདི་སིས་ཊམ་ནང་ལ་ཨབ་ཌེཊ་བྱེད་དགོས་རེད་ར། ཨ་ནི་དེ་མ་ཚད་ང་ཚོ་ལས་ཁུངས་མཐོ་བ་ལ་སྙན་ཐོ་བཏང་དགོས་རེད་ར། ཨ་ནི་མཚམས་མཚམས་ང་ཚོ་གནས་ཚུལ་ང་ཚོ་གི་བྷི་རི་ཕིང་ལས་ཁུངས་ཐོག་ལ་བྱེད་དགོས་རེད་ར། འགོ་ཁྲིད་ཆེན་པོ་ཚོ་ལ་ད་ཉི་མ་རེ་རེ་གི་གནས་སྟངས་དེ་ཕར་སྙན་སེང་ཞིག་ངོ་སྤྲོད་བྱེད་དགོས་རེད་བ། ཨ་ནི་ས་གནས་ཕར་ཚུར་སྤོ་མཁན་དེ་ཚོ་ལ་གི་ང་ཚོས་ཨོ་ཌར་ལ་གི་ཡིག་ཆ་བཟོ་དགོས་རེད་ར། འོ་འདི་འདྲའི་ལས་ཀ་སྣ་ཁ་མང་པོ་ཅིག་ང་ཚོ་དེ་ལས་བྱེད་བདག་གཉེར་གྱི་ཁོངས་ལ་སླེབས་ཡོད་རེད། རེད། ཤེས་རབ་ལགས། ད་རྒྱལ་ཁབ་སོ་སོ་ན་དམག་མི་ཡོད་པ་རེད། རྒྱལ་ཁབ་སོ་སོ་གི་གནས་སྟངས་དེ་འདྲ་གི་མ་རེད། རྒྱལ་ཁབ་ཁ་ཤས་ཡིན་ན་ཡིན་གཅིག་མིན་གཅིག་བུ་ཡིན་ན་དམག་མི་ནང་ཞུགས་དགོས་ཀྱི་འདུག་བ། ད་ཨ་རི་འདྲ་བོ་ཡིན་ན་དམག་མི་ནང་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་ཡོད་མ་རེད། བུ་བུ་མོ་ཟེར་ན་སོ་སོ་གི་དང་བླངས་གི་ཕར་ཕེབས་ཀྱི་ཡོད་རེད་བ། ཨ་ནི་དེ་བྱས་དུས་སྒང་ལ་ད་ཁྱེད་རང་བོད་པ་ཅིག་རེད། ཅིག་དམག་ཁོངས་ན་ཅིག་བོད་པ་དེ་འདྲ་ལ་ཐུག་སོང་ཡ། ཁྱེད་རང་སྤྱིར་བཏང་བོད་པ་དེ་འདྲ་ཡོད་རེད། དང་པོ་ཚུད་དུས་ཐུག་མ་སོང་། བྱས་ནས་ལོ་4-5་ཙམ་ལ་ང་ཡོད་རེད་ལབ་གོ་སོང་ར། ཨ་ནི་ང་རང་ཧ་ཝའི་ལ་ཡོད་པའི་སྐབས་སུ་མཚོ་དམག་ལ་ཡོད་མཁན་བུ་གཉིས་ཐུག་སོང་། ཕལ་ཆེར་ནིའུ་ཇར་སི་ནིའུ་ཡོག་དེ་བ་ནས་ཡིན་ས་རེད། ཡིན་ནའི་དམག་མི་རང་ལ་ཡིན་ལབ་ཡ་ཐུག་མ་སོང་ད་འདི་ལ། ཨ་ལས་ལགས་སོ། ད་ཁྱེད་རང་བོད་པ་ཅིག་རེད། ང་ཚོ་བོད་པ་གི་ཅིག་རིག་གཞུང་ཡིན་ན་རེད། ཡང་དེ་ད་མ་འདྲ་བ་ཞིག་ཡོང་གི་རེད་བ། ཅིག་བོད་པ་ཅིག་ཡིན་པའི་ངོ་བོའི་སྒང་ནས་ཨ་ནི་ཁྱེད་རང་གིས་ད་གཞན་པ་དང་མ་འདྲ་བའི་ཅིག་ཞབས་ཕྱི་ཅིག་ག་རེ་བྱེད་ཐུབ་སོང་བསམ་གི་ཡོད་ན། ཡང་ ཅིག་སྤྱིར་བཏང་གི་དམག་མི་དེ་ཚོ་གི་ད་བོད་པ་ཅིག་ཡིན་དུས་སྒང་ལ་བོད་པ་ཞེ་དྲག་ཡོད་མ་རེད། གཅིག་བྱས་ན་དམག་མི་གཞན་པ་ཚོ་བོད་པ་ཁྱེད་རང་ཐུག་ཡ་ཐེངས་དང་པོ་ཡིན་འགྲོ། ལགས་སོ། ཨ་ནི་ཁོ་ཚོ་གི་ཡང་ཚུར་ལ་ཅིག་ལྟ་ཚུལ་འདྲ་བོ་ག་འདྲ་ཡོང་གི་འདུག་ད་ང་རང་ས་ཆ་ག་པར་འགྲོ་ནས་ཀྱང་ང་རང་ངོ་སྤྲོད་བྱེད་དུས་ག་ནི་བོད་པ་ཐུག་པ་དང་པོ་ཡིན་ལབ་མཁན་མང་པོ་བྱུང་གི་འདུག་ར། ད་ང་རང་སྤོབས་པའི་ངང་ནས་ང་རང་ངོ་སྤྲོད་བྱེད་ཀྱི་ཡོད་ར། ང་རང་གི་རིག་གཞུང་། ང་རང་གི་ད་བྱེད་སྟངས། ནམ་རྒྱུན་གྱི་བྱེད་སྟངས་འདི་ཚོ། སྐད་རིགས་དང་འདི་ཚོ་ངས་མཚམས་མཚམས་ང་རང་རོགས་པ་འདི་ཚོ་ལ་ངས་འགྲེལ་བཤད་རྒྱག་གི་ཡོད། ཡིན་ནའི་བོད་པ་ལ་བྱེད་བཞག་ལ་ནི་ང་འདི་ཁག་པོ་སྟོན་ཡ་ཁག་པོ་འདུག་ཡིན་ནའི་ཀྱི་ངའི་གི་བསམ་པ་ལ་ང་རང་གི་ལས་ཀ་འདི་ད་ངའི་བོད་མི་མང་དང་ངའི་གི་ཕ་མ་སྤུན་ཟླ་དགའ་བོ་ཉེ་བོ་ཚང་མ་ལ་ངའི་ལས་ཀ་འདི་ལ་དགའ་བོ་ཡོང་བའི་རེ་བ་བྱས་ནས་བྱེད་ཀྱི་ཡོད། ག་དུས་ཡིན་ནའི། ལགས་སོ་ལགས་སོ། ཨ་ནི་ཁོ་ཚོ་གི་ག་རེ་བྱེད་ཀྱི་འདུག་ད་བོད་པ་ཅིག་ཡིན་དུས་ང་ལ། ཁོ་ཚོ་ང་ལ་ད་ལྟ་བར་དུ་རྒྱབ་སྐྱོར་དང་དེ་དཔེ་ག་ལབ་དགོས་རེད། སློབ་སྟོན་གནང་མཁན་དང་མང་པོ་བྱུང་སོང་། ཨ་ནི་ང་རང་འདི་ལ་དགའ་པོ་དཔེ་ཡོད། རེད། ཤེས་རབ་ལགས། ད་ཁྱེད་རང་རྒྱལ་ཁབ་འདྲ་མི་འདྲ་ཅིག་འགྲོ་གི་ཡོད་རེད་བ། ཨ་ནི་ཅིག་ཡང་དམག་མི་ནང་འགྲོ་དུས་རྒྱལ་ཁབ་འདྲ་མི་འདྲ་འགྲོ་ཡ་གི་གནས་སྤོར་དེ་ཚོ་ག་འདྲ་བྱས་ནས་བྱེད་དགོས་རེད། དེ་ལོ་གཉིས་གསུམ་གི་ནང་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ཡང་སོ་སོ་གི་གདམ་ཁ་འདྲ་བོ་རེད། ག་རེ་ན། ལོ་གཉིས་གསུམ། ཕལ་ཆེར་ད་ལྟ་ལོ་གསུམ་བཞི་ནང་ལོགས་ལ་དམག་མི་ཚང་མ་སྐོར་ར་རྒྱབ་དགོས་ཀྱི་ཡོད་རེད། གང་ཕྱིར་ལབ་ན། ཉམས་མྱོང་གསར་པ་ཅིག་ཤེས་དགོས་ཀྱི་ཡོད་རེད། ཨ་ནི་གནས་ཚད་མཐོ་བ་ཅིག་ཆགས་དུས་ག་ནི་ལས་འགན་གསར་པ་ཅིག་ཆགས་ཀྱི་ཡོད་རེད། འདི་ལབ་དུས་ཉམས་མྱོང་མང་རུ་འགྲོ་ཡ། ད་ཨིན་ཇི་ཞུ་ན་well rounded ཆགས་ཡ་གི་དོན་དག་ལ་ང་ཚོ་ས་ཆ་ག་བ་ག་ས་བཏང་ཡ་དང་ཉམས་མྱོང་མང་རུ་བསགས་ཡ་དང་། ཨ་ནི་སོ་སོ་གི་ཅིག་བྱེད་ཡ་ལས་ཀ་བྱེད་ཡ་འདི་པོ་ཊེན་ཤལ་ག་ཚོད་ཡག་ཐུབ་ཐུབ་བྱེད་ཡ་འདི་ཐབས་ཤེས་གནང་ནས་ང་ཚོ་ས་ཆ་ག་བ་ག་ས་བཏང་གི་ཡོད་རེད། རེད། ད་ངས་དྲི་བ་གཞན་པ་ཞིག་དྲི་གི་ཡིན། ཁྱེད་རང་ཐེངས་དང་པོ་དམག་མི་ཞིག་གི་ད་དེ་ཁྱེད་རང་རང་གི་བདམས་པ་རེད་བ། རེད། དེ་ཆ་དེ་སྒང་ལ་ཨ་ནི་ནང་མི་དེ་ཚོ་གི་ག་རེ་བྱེད་ཀྱི་འདུག་ཐེངས་དང་པོ་གི་ཚེ་དེ། ནང་མི་ང་དང་པོ་ཧོན་འཐོར་ཡོད་ས་རེད། ཡིན་ནའི་འཛུལ་ནས་ཟིན་ནས་ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཡ་ཡག་པོ་གནང་སོང་། ང་འདི་ལ་དཔེ་བཀའ་དྲིན་ཆེན་པོ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ད་ད་གིན་ངས་ཏོག་ཙམ་བཤད་ཡིན། ཁྱེད་རང་ཨབ་གྷ་ནི་སི་ཐན་ནང་ཕེབས་ཡིན་ཟེར་འདུག་བ། ཕྱི་ལོ་2006་གི་ལོ་ལ། ལགས་སོ། ད་སྐབས་དེ་ན་ཅིག་ཨ་རི་གི་ཨབ་གྷ་ནི་སི་ཐན་དམག་བརྒྱབ་ནས་ཧ་ཅང་གི་ཛ་དྲག་ཆེ་བའི་སྐབས་དེ་རེད་བ། ལགས་སོ་རེད། དེ་འདྲའི་གི་ཅིག་གནས་སྟངས་དང་ཅིག་ག་འདྲ་འདྲ་བོ་ཅིག་འདུག་ཁྱེད་ཚོ་ལས་ཀ་ངོ་བོ་སྒང་ནས། ད་ས་ཆ་ད་ཉེན་ཁ་ལྗིད་པོ་ས་ཆ་ཡིན་པ་རེད་བ། ད་ངེད་ཀྱི་ལས་ཀ་དེ་ལས་ཁུངས་ནང་ལ་ཡིན་དུས་ད་ཕྱི་ལོགས་ཐོན་དགོས་ཡོད་ན་ཨ་ནི། ད་ཚང་མ་གཟབ་གཟབ་བྱས་ནས་འགྲོ་ཡ་རེད། དམག་མི་གི་དམག་ཆས་དུག་ལོག་ཚང་མ་གྱོན། ཨ་ནི་bullet proof ལབ་ར། དམག་དེ་མེ་མདའ་བཀག་ཡ་དེ་འོ་འདི་ཚང་མ་གྱོན། དེ་འདྲ་བྱས་ནས་འགྲོ་དགོས་ཡོད་དུས་སྐབས་སུ་དེ་འཚབ་འཚབ་ཆེན་པོ་བྱུང་གི་འདུག་ཡིན་ནའི་ཡང་ད་དུས་ཚོད་ལ་དེ་བྱས་ནས་དུས་ཚོད་ལ་བསྟུན་ནས་ད། དཀའ་ངལ་ཆེན་པོ་ཧོན་ཐོར་ར་དེ་འདྲ་བྱུང་མ་སོང་། རེད་རེད་རེད་རེད། རེད། ད་ཁྱེད་རང་དམག་མིའི་ནང་ནས་ལོ་དུ་མང་པོ་དེ་འདྲ་ཞིག་བསྡད་ཡ་རེད། ལགས་སོ། ཨ་ནི་ཅིག་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་རེ་ཐུག་སོང་། ཅིག་ཉེན་ཁ་འདྲ་བོ་དེ་འདྲ་ག་རེ་འཕྲད་སོང་བས། ཉེན་ཁ་དམིགས་བསལ་དེ་འདྲའི་ད་ཨབ་གྷ་ནི་སི་ཐན་ལ་ཁྱུག་ཙམ་ཅིག་ཐུག་སོང་སྟེ། ཡིན་ནའི་ང་རང་སྲོག་ལ་ཉེན་ཁ་བྱུང་མ་སོང་། ད་དེ་ཐུགས་རྗེ་བཀའ་དྲིན་ཡིན་བསམ་གྱི་ཡོད། ང་ཚོ་ཨབ་གྷ་ནི་སི་ཐན་འདྲ་བོ་ས་ཆ་ལ་སླེབས་པའི་སྐབས་སུ་ང་ཚོ་གནམ་གྲུ་ཐང་ལ་བབས་ནས་ང་ཚོ་གི་བསྡད་ས་ཀེམ་བར་དུ་སྐར་མ་10་མ་ཤི་འགྲོ་གི་མེད་ན་གི་འདི་ལ་ཉེན་ཁ་ས་ལ་མེ་ཤུགས་ཡོད་རེད་ལབ་ཡ་དེ་འདྲ་དང་ཨེ་འདྲ་ཉེན་ཁ་དེ་འདྲ་ཡོད་རེད། ཡིན་ནའི་ངེད་ཀྱི་དམག་མི་ལས་རོགས་ཤུགས་ཆེན་པོ་དང་ཨ་ནི་ལྟ་རྟོག་བྱེད་མཁན་མང་པོ་ཡོད་རེད། འོ་དེ་ཚོ་གིས་རོགས་པ་བྱས་ནས་ང་དམིགས་བསལ་དེ་འདྲ་ཁེལ་གོ་ཁེལ་མ་སོང་། རེད་རེད་རེད། ད་ང་ཚོས་དྲི་བ་གཞན་པ་ཞིག་དྲིས། བོད་པ་ཚང་མ་གི་སེམས་ལ་དེ་འདྲ་འཁོར་གྱི་ཡོད་འགྲོ་བསམ་སོང་། ང་ཚོ་ད་འཐབ་རྩོད་བྱེད་མཁན་ཅིག་རེད། སོ་སོ་གི་རྒྱལ་ཁབ་ཤོར་བཙན་བྱོལ་ནང་ཡོད་མཁན་ཅིག་རེད། ཨ་ནི་ངོ་མ་ཡིན་ན་ཕྱི་ལོ་1959་དེ་འདྲ་ལ་བོད་པ་གི་ཅིག་རྒྱ་ནག་ག་དམག་བརྒྱབ་ནས་མི་མང་པོ་གྲོངས་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ད་ཁྱེད་རང་ཨ་རིའི་དམག་གི་ནང་ཡོད་རེད། མཚམས་མཚམས་ལ་དངོས་གནས་ཅིག་བོད་པ་དེ་ཚོ་ཡང་དེ་འདྲའི་གི་ཅིག་དམག་གི་ནང་འགྲོ་དགོས་ནས་ཅིག་སོ་སོ་གི་རྒྱལ་ཁབ་ཅིག་སྲུང་སྐྱོབ་བྱེད་དགོས་ཡ་གི་གནས་སྟངས་དེ་འདྲའི་ཤར་གི་རེད་ཟེར། དེ་འདྲའི་མཚམས་མཚམས་ལ་བསམ་བློ་ནང་འཁོར་མྱོང་ངས། ཤར་གྱི་འདུག་དཔེ་མ་སྲིད་ཤར་གྱི་འདུག་ད་དེ་བྱས་ནས་ངེད་ཀྱི་ད་ལྟ་ཨ་རིའི་སྲིད་འཛིན་ཟུར་པ་ཇོན་ཨེཕ་ཁེ་ནེ་ཌི་གིས་གསུང་ཡ་དེ། ལུང་པ་གིས་ཁྱེད་རང་ལ་ག་རེ་བྱེད་དགོས་འདུག་མ་ལྟ། ཁྱེད་རང་གིས་ལུང་པ་ལ་ག་རེ་བྱེད་ཀྱི་འདུག་ད་ང་རང་གིས་བྱེད་ཐུབ་ཡ་དེ་དམངས་ལ་ཞབས་ཕྱི་དེ་ཞུ་ཆོག་ཡ་དེ་ངེད་ཀྱི་ལས་དོན་དམིགས་བསལ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ར། ད་ང་འཛིང་མ་ཐུབ་ན་གས་ང་འཛིང་མཁན་དེ་ཚོ་ལ་ཞབས་ཕྱི་ཞུ་ཐུབ་ས་རེད་བསམ་ནས་ང་དེ་སེམས་ཤུགས་སྐྱེས་ནས་ང་དེ་དམག་མི་ལ་དེ་བྱེད་མཁན་འགྲོ་སོང་། རེད། རེད། ཤེས་རབ་ལགས། ད་ཁྱེད་རང་ཐེངས་དང་པོ་དམག་མི་ནང་ཞུགས་དུས་ལོ་ཆུང་ཆུང་རེད། ད་ལྟ་ད་ལོ་20་ལ་ཞབས་ཕྱི་ཅིག་བྱས་ནས་ད་ཉམས་མྱོང་ར་གང་ལ་གང་འཚམ་ཡོད་རེད། ད་དེ་དུས་ད་ལྟའི་གང་ལ་ཅིག་ད་ཨ་རི་ནང་ལ་བོད་པ་གང་ལ་གང་འཚམ་མང་པོ་ཅིག་ཡོད་རེད་བ། ད་ཡང་ལོ་ཆུང་ཆུང་དེ་ཚོ་གི་ངོས་ནས་ཅིག་ཁྱེད་རང་ནང་བཞིན་གྱི་ཐེངས་དང་པོ་ནས་དམག་མི་ནང་ཞུགས་ཡ་གི་འདོད་པ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་གི་ལམ་སྟོན་འདྲ་བོ་ག་རེ་གནང་ཡིན། ཨོ། ད་ངས་ཁ་སང་ང་ཚོའི་གི་བོད་ཡིག་སློབ་གྲྭ་ཕྲུ་གུ་ཆེ་ཡ་དེ་ཚོ་ལ་ངས་ཀྱི་སྐད་ཆ་ཅིག་བཤད་ཡ་བྱུང་ཟེར་བ། ངས་ཁོང་ཚོ་ལ་ལབ་ཀྱི་ཡོད་ར། ཁྱེད་རང་སེམས་པ་གི་འདོད་པ་ནང་ལ་བྱེད་འདོད་ཡོད་ན་བརྟག་དཔྱད་བྱེད་ཡ་དུས་ཚོད་འདི་ལེན་ཟེར་བ། བརྟག་དཔྱད་མ་བྱས་ན་དམག་མི་ཚང་མ་གི་ཉམས་མྱོང་འདི་ཁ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 ་རེད། ཁྱེད་རང་གིས་ལྟ་ན་མ་ཤེས། བརྟག་དཔྱད་བྱེད་ན་མ་ཤེས། ཧ་གོ་གི་མ་རེད་ཟེར། ཡིན་ནའི་གི་གལ་སྲིད་དོགས་པ་འདྲ་བོ་ཟ་གི་ཡོད་ན། དམག་མི་གསར་འཛུགས་བྱེད་མཁན་དེ་ལ་སྐད་ཆ་གསལ་པོ་དྲིས། དྲི་བ་ཁག་པོ་འདི་ཚོ་བསྐྱོན། དེ་ནས་ལན་རག་ནས་ཁྱེད་རང་གིས་འདི་དངོས་གནས་རེད་འདུག་ང་རང་བྱེད་ཀྱི་ཡིན་བསམ་པ་ཡོད་ན། ཨ་ནི་བྱེད་ན་འདི་ཡག་པོ་ཡོང་གི་རེད་བསམ་དྲན་གྱི་འདུག་བྱེད་ཡ་འདོད་པ་ཡོད་ལ་མེད་ལ་བྱེད་ན་ཡང་དཀའ་ངལ་ནང་ལ་ཚུད་ན་ཡང་འདི་ཆོ་མེད་ཡོད་ཆགས་ཀྱི་རེད་བསམ་གྱི་འདུག་རང་ངེད་རང་བསམ་ཚུལ་ལ། ད་དམག་མི་ནང་ཞུགས་སྙིང་སྤྲོ་སྙིང་བོད་པ་ལོ་ཆུང་ཆུང་ཅིག་ཡིན་པ་ཡིན་ན། ད་ཁོ་རང་གི་སེམས་ཀྱི་ནང་ནས་ཞུགས་སྙིང་ཞེ་པོ་སྤྲོ། ད་ཡིན་ན་གསལ་པོ་ཅིག་ཧ་གོ་གི་མ་རེད་བ། ཨ་ནི་ཁྱེད་རང་གི་ངོས་ནས་ད་བསླབ་བྱ་རྒྱག་ན་དེ་དངོས་གནས་དམག་མི་ནང་ཞུགས་ཚར་ན་སོ་སོ་གི་ངོ་མ་གདོང་ལེན་བྱེད་དགོས་པ་ལ་ག་རེ་ལ་གྲ་སྒྲིག་བྱེད་དགོས་ཀྱི་འདུག་ད་patience། སོ་སོ་འདོད་པ་ཡོད་རྒྱུ་ཚང་མ་མི་ཚེ་ནང་ལ་དམག་མི་ཡིན་ན་རེད་མིན་ན་རེད་རག་ཡ་ཁག་པོ་རེད་ར། དེ་སོང་ཙང་སོ་སོ་འདོད་པ་འདི་བསམ་མནོ་བཏང་འཆར་གཞི་བཟོ་ཡ་འདི་གལ་ཆེན་པོ་རེད་ར། ཨ་ནི་མི་ལ་སྐད་ཆ་བཤད་ཡ་སྐད་ཆ་གཙང་མ་བཤད་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོ་ག་རེ་བྱེད་འདོད་ཡོད་མེད། དེ་ག་ནང་བཞིན་མ་འཛུལ་སྔོན་ནས་ཡིག་ཚད་ཅིག་བཏང་དགོས་རེད་ར། ཡིག་ཚད་འདི་ལ་ཨང་ཀི་ག་ཚོད་སླེབས་ཡོད་མེད་བལྟ་ནས། ཁོ་ཚོས་ཁྱེད་རང་ལས་ཀ་ག་རེ་ག་རེ་དེ་ཆ་རྐྱེན་ཚང་འདུག་མི་འདུག་ལྟ་གི་རེད། དམག་མི་ནང་ལ་སྤྱི་དམངས་ལ་ལས་ཀ་ཡོད་པ་ནང་བཞིན་ཚང་མ་ཡོད་རེད། དེ་བཞིན་ནས་སོ་སོ་འདོད་པ་ཡོད་ན་ད་སྨན་པ་བྱེད་ནའི་རེད། ཁྲིམས་དོན་པ་བྱེད་ནའི་རེད། ལས་ཀ་ཚང་མ་སྤྱི་དམངས་ནང་བཞིན་གང་ཅི་བྱེད་ནའི་ཡོད་རེད། གལ་སྲིད་ཞབས་ཕྱི་བྱེད་ཡས་ཀྱི་འདོད་པ་ཡོད་ན། རེད་རེད་རེད། ད་ཤེས་རབ་ལགས་ཁ་སང་ཉེ་ཆར་རྒན་ཡོལ་ལོ་20་རྒན་ཡོལ་ཞུས་རེད། དེའི་སྒང་ཡིན་ན་ཅིག་གཞུང་འབྲེལ་གྱི་ངོས་ནས་ཡིན་ན་རྒན་ཡོལ་གྱི་མཛད་སྒོ་ཆེན་པོ་ཞིག་ཚོགས་སོང་། ད་ག་ནང་བཞིན་གྱི་ང་ཚོ་བོད་པ་དེ་ཚོ་ར་ཡང་ཁྱེད་རང་གི་ནང་མི་དེ་ཚོ་ལ་རྒན་ཡོལ་གྱི་ཅིག་ཚོགས་སོང་བ། ཨ་ནི་ད་ལོ་20་གི་རྗེས་ནས་ཅིག་དམག་མི་ལ་ཞིབ་ལྟ་ཅིག་བྱེད་དུས་སྒང་ལ། ཨ་ནི་ཁྱེད་རང་གིས་ཅིག་ག་འདྲ་ཅིག་བསམ་གི་འདུག་ད་ཁྱེད་རང་གི་ལོ་20་གི་དམག་མི་གི་འཚོ་བ་དེ། ད་འཚོ་བ་འདི་དགའ་བོ་དང་སྡུག་པོ་གི་འདྲེས་མ་རེད། གང་ཕྱིན་ལབ་ན་ལོ་21་ང་རང་འཇགས་བྱས་ནས་བསྡད་རེད། ད་ང་འདི་ལ་བཞག་ནས་འགྲོ་དུས། ཨོ་ད་ང་ཡང་བསྐྱར་བྱེད་ཡ་ཡོད་མ་རེད། ད་ངའི་གི་ལས་རོགས་དེ་ཚོ་ང་ཡང་བསྐྱར་ཐུག་གི་མ་རེད། ད་ང་འདི་ལམ་ཁ་གསར་པ་ཅིག་ལ་འགྲོ་དགོས་རེད། ཡིན་ནའི་གི་ལམ་ཁ་གསར་པ་འདི་ལ་ང་གྲ་སྒྲིག་ཡོད་དེ། ང་སྔོན་མ་འདི་ཏིས་མཚམས་མཚམས་དྲན་པ་གསོས་དུས་ག་ཨོ་ང་སྔོན་མ་འདི་བྱེད་མྱོང་འདི་འོ་འདི་ཉམས་མྱོང་འདི་ཏིས་མིས་བྱེད་ཀྱི་རེད་བསམ་གྱི་འདུག་ཡིན་ནའི་གི་ང་ད་མདུན་ལ་ལྟ་ནས་ད་འགྲོ་ཡ་གི་གྲ་སྒྲིག་ཡོད་སེམས་པ་ཟེར། རེད། ད་དམག་མི་ནང་ཕར་ཕེབས་ཚར་ཡིན་ན་ཨ་ནི་ལོ་20་གི་རྗེས་ནས་རྒན་ཡོལ་ཞུ་ཆོག་གི་ཡོད་རེད། ལགས། ཨ་ནི་ད་ལྟ་ཁྱེད་རང་ཚོ་གཞུང་འབྲེལ་གྱི་ཅིག་རྒན་ཡོལ་གྱི་མཛད་སྒོ་ཅིག་ཚོགས་པ་དེ་ཚོ་ཚང་མ་ག་འདྲ་བྱས་ནས་ཡོང་དགོས་རེད། དེ་བརྒྱུད་རིམ་ཅིག་གསུངས་དང་། ལོ་20་ཡིན་གཅིག་མིན་གཅིག་བྱེད་དགོས་རེད། རྒན་ཡོལ་ཞུ་ཡ་ལ་ཆ་རྐྱེན་གཅིག་འོ་འདི་རེད། ད་ང་རང་ད་ལྟ་ནང་མི་ང་སྤུ་གུ་གཉིས་དང་བཟའ་ཚང་དེ་ལ་ཡོད་ཙང་ཁོང་ཚོ་ཨ་རིའི་ཝ་ཤིང་ཊོན་རྒྱལ་ས་ལ་དགའ་བོ་བྱེད་ཀྱི་འདུག་ང་དེ་ལ་སློབ་གྲྭ་དང་སྤྱི་ཚོགས་དང་ཡོད་དུས་ག་ནས་ད་དེ་ལ་དགོངས་པ་ཞུས་བཞག་ན་ཨ་ནི་དུས་ཚོད་ཏག་ཏག་ཆགས་ས་རེད་བསམ་ནས་ནི་ང་རང་འདི་ཡོང་འདི་ཐག་གཅོད་བྱས་པ་ཡིན། ཨ་ནི་ཤེས་རབ་ལྷ་མོ་དབང་འདུས་ལགས་ཨ་མི་རི་ཀའི་དམག་ཁོངས་ནས་ལོ་20་ལ་ཞབས་ཕྱི་བྱས་པའི་སྐོར་གྱི་ལོ་རྒྱུས་དེ་ང་ལ་བཅར་འདྲི་བྱེད་གོ་སྐབས་གནང་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་ཕན་བདེ་ལགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་གཡུ་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བ་དང་། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་རྒྱུན་དུ་གསན་བཞེས་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།